ལགས་སོ། ད་ཐོག་མར་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་འཕགས་པའི་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་ཅིག་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལོ་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ད་དེ་རིང་གི་བརྗོད་བྱ་རུ་དེ། དང་པོ་དེ་ང་ཚོ་ཅིག་ཁ་སང་བྱང་རྒྱུད་ནང་བསྟན་གྱི་བཤད་སྲོལ་རྩ་བའི་བདེན་པ་གྱེས་ཚུལ་སྐོར་ཅིག་ཞུས་ཟིན་པ་རེད། དེའི་རྗེས་ལ་ཡ་ད་བོད་བརྒྱུད་ནང་བསྟན་གྱི་ཅིག་བསྟན་འགྱུར་ནང་ལ་ཡང་བཞུགས་བསྡད་པའི་གི་ཡིག་ཆ་དེ་ཚོའི་དགོངས་དོན་གཞི་བཞག་བྱས་བྱས་ནས་རྩ་བའི་བདེན་པ་གྱེས་ཚུལ་སྐོར། འདོད་པ་མི་འདྲ་བ་དེ་འདྲ་ཁ་ཤས་ངོ་སྤྲོད་ཞུས་པ་རེད། ད་དེ་རིང་འདི་ལ་ཡང་ཐོག་མར་བྱང་རྒྱུད་ནང་བསྟན་གྱི་བཤད་སྲོལ་གྱི་ག་རེ་ཡོད་པ་དེ་ལ་ཡང་མཇུག་སྡོམ་འདྲ་ཞིག་བརྒྱབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། བྱས་ཙང་དང་པོ་དེ་ལ་ཡང་བྱང་རྒྱུད་ནང་བསྟན་གྱི་བཤད་སྲོལ། ད་དེའི་ནང་ལོགས་བོད་བརྒྱུད་ནང་བསྟན་གྱི་བཤད་སྲོལ་ཡིན་ན་ཡང་ག་ལ་གང་འཚམ་ཚུད་ཡོད་པ་བྱས་བྱས་དེའི་གི་མཇུག་སྡོམ་ཅིག་རྒྱག་ཡིན། དེའི་རྗེས་ལ་ཡང་ལྷོ་རྒྱུད་ནང་བསྟན་གྱི་བཤད་སྲོལ་གྱི་ད་རྩ་བའི་བདེན་པ་གྱེས་ཚུལ་སྐོར་དེ་ཞུ་ཡག་འདུག་ཟེར་ཡིན། ད་དང་པོ་དེ་ལ་ཡང་། དེ་རེད་འདུག་བ་ག་རེ་ཟེར། དང་པོ་དེ་ལ་ཡང་ཨ་ནི། བྱང་རྒྱུད་ནང་བསྟན་བཤད་སྲོལ་མཇུག་སྡོམ་དེ་ལ་ཡང་ཨ་ནི། མཇུག་སྡོམ་དེ་ཨ་ནི། བདེན་པ་གྱེས་ཚུལ་གྱི་དུས་རིམ་ལྔ་ཟེར། འོ་དེ་ལ་བརྟེན་མཇུག་སྡོམ་ཞུ་དགོས་མེད་འགྲོ་བསམ་དྲན་སོང་། དེ་ཡང་ད། རྒྱ་ནག་གི་ཨ་ནི་ནང་པའི་གི་མཁས་པ་ལུས་ཁྲེན་ལུས་ཁྲེན་ཟེར་ཅིག་ཡོད་རེད་པ། ད་ལུས་ཁྲེན་ཟེར་དེ་ཆིང་རྒྱལ་རབས་ཀྱི་དུས་མཇུག་དང་ཨ་ནི་མིང་གོའི་གི་དུས་ཀྱི་མི་ཆགས་བསྡད་ཡོད་རེད། ཨ་ནི་ཁོང་ད་དེང་དུས་ཀྱི་རྒྱ་ནག་གི་ནང་པའི་གི་ཞིབ་འཇུག་པ་མཁས་པ་ཅིག་བྱས། ཨ་ནི་ཁོང་ལེགས་སྦྱར་སྐད་ཡང་དང་ཨ་ནི་པཱ་ལིའི་སྐད་དང་བོད་སྐད་དེ་ཚོ་ཡིན་ན་ཡང་མཁྱེན་བསྡད་མཁྱེན་མཁན་ཅིག་ཡིན་པ་རེད་ཤག་འོ་དེ་དང་ད་ནང་བཞིན་རྒྱ་ནག་གི་སློབ་དཔོན་དབྱིང་ཧྲུན་ཟེར་ཡ་དེ་ཡང་རྒྱ་ནག་གི་སློབ་དཔོན་ཅིག་ནང་པའི་ཞིབ་འཇུག་ཐོག་ལ་ཡང་ད་ནི་རྒྱ་ནག་ནང་ལོགས་ལ་ཡང་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ། དེ་འདྲ་ཅིག་གི་ཁོང་ད་སློབ་དཔོན་ཆགས་བསྡད་ཡོད་རེད། རབ་ཏུ་བྱུང་བ་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོ་གིས་ཨ་ནི་ད་ལྟ་བཙུན་པ་དབྱིག་བཤེས་ཀྱིས་མཛད་བཞག་པའི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དང་། ཨ་ནི་དེ་ཡི་བརྗེད་བྱང་། སློབ་དཔོན་ཞོན་ཙང་གི་སློབ་མ་ཁུ་ཅིས་ཀྱིས་མཛད་བཞག་པ་དང་ད་ནང་བཞིན་གྱི་ད་ང་ཚོ་བོད་སྐད་ནང་ལ་ཡོད་བསྡད་པའི་ཅིག་ད་ལིང་ཏན་རྗེ་གིས་མཛད་བཞག་པའི་བདེན་པ་ཐ་དད་པར་བྱ་བ་རྣམ་པར་བཤད་པ་ལ་སོགས་དེ་ཚོ་ཡང་ཕལ་ཆེར་གཟིགས་ཡོད་ས་རེད། ད་དེ་ལ་སོགས་པའི་གི་ཅིག་གཞུང་མང་པོ་ཅིག་ལ་ཁུངས་བཅོལ་བྱས། ད་གཙོ་བོ་དེ་དེ་རེད་དོ། གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དང་གཙོ་བོ་དེ་བྱས་བྱས་དེ་ཚོ་ལ་ཡང་ཁུངས་བཅོལ་བྱས་ནས། ཨ་ནི་བདེན་པ་གྱེས་པའི་གི་བརྒྱུད་རིམ་དེ་ལ་ཡང་བསྐྱར་སྒྲིག་དང་ཕྱོགས་བསྡུས་ཅིག་གནང་བ་རེད། ཕྱོགས་བསྡུས་ཅིག་གནང་བྱས་དེ་ལ་ཡང་ཨ་ནི་ཁོང་གིས་བདེན་པ་གྱེས་ཚུལ་གྱི་དུས་རིམ་ལྔ་ཟེར་ཡག་ཅིག་དེ་འདྲས་ཀྱི་ད་སྒྲོམ་གཞི་གསར་པ་ཅིག་བཟོས་གནང་ཡིན་པ་རེད། བྱས་ཙང་ད་བདེན་པ་གྱེས་ཚུལ་གྱི་དུས་རིམ་ལྔ་དེ་དེ་རིང་འདིར་ཡང་དེ་ང་ཚོ་མཇུག་སྡོམ་ཞུ་བའི་སྐབས་ལ་ཡང་བདེན་པ་གྱེས་ཚུལ་གྱི་དུས་རིམ་རྒྱ་ནག་གི་ནང་པའི་མཁས་པ་དེ་ཚོས་ཀྱིས་གསུངས་པའི་གི་བདེན་པ་གྱེས་ཚུལ་གྱི་དུས་རིམ་ལྔ་ཟེར་ཡ་དེ་ངོ་སྤྲོད་ཞུས་ན་ཡག་པོ་མེད་འགྲོ་བསམ་དེ་འདྲ་དྲན་སོང་། ད་བདེན་པ་གྱེས་ཚུལ་གྱི་དུས་རིམ་ལྔ་ནང་ལོགས་ནས། དུས་རིམ་དང་པོ་དེ་ འདུལ་བའི་རྩོད་པ་ཐོག་མར་བྱུང་བ་ལ་བརྟེན་ནས་གྱེས་པའི་དུས་རིམ་ཟེར་ཆགས་བསྡད་ཡོད་རེད། ད་དེ་དུས་ཚོད་དང་ས་གནས་ཀྱི་དབང་དུ་བྱས་པ་ཡིན་ན་སྟོན་པ་མྱ་ངན་ལས་འདས་ནས་ལོ་100་ཙམ་གྱི་རྗེས་ལ་ཡང་བྱུང་བསྡད་པ་ཅིག་དེ་ཡང་ཡངས་པ་ཅན་དུ་བཀའ་བསྡུ་གཉིས་པ་བྱུང་བའི་སྐབས་ལ་ཡང་ཨ་ནི་བྱུང་བསྡད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་རྒྱུ་རྐྱེན་གང་ཞིག་ལ་བརྟེན་ནས་ཨ་ནི་སྡེ་པ་ག་རེ་ཞུ་རྩོད་པ་ག་རེ་ཞུ་ད་དགེ་འདུན་གྱི་སྡེ་གྱེས་པ་དང་ཨ་ནི་དེ་ལ་ད་ནི་མཐར་ཐུག་གི་འབྲས་བུ་ཟེར་ན་འདྲ་འདུག་མཐར་ཐུག་གི་ད་ཅིག་གྲུབ་འབྲས་རུ་ག་རེ་བྱུང་ཡོད་རེད་ལབ་པ་ཡིན་ན། གཙོ་བོ་དེ་བསླབ་པ་སྲུང་ཚུལ་ཕྲ་མོ་ཁ་ཤས་ལ་ཡང་འདོད་པ་མ་མཐུན་པ་བྱས་བྱས། ཨ་ནི་ད་འདོད་པ་མ་མཐུན་པ། དེ་ད་མདོར་ན་གཞི་བཅུ་ཟེར་ཡ་དེ་ཨ་ནི་རུང་བ་རེད་ཟེར་མཁན་ཅིག་དང་རུང་བ་མ་རེད་ཟེར་མཁན་ཅིག་གི་ཕྱོགས་གཉིས་བྱུང་བྱས་ཨ་ནི་འདི་རྩོད་པ་བྱས་པ་ལ་བརྟེན་ནས་དགེ་འདུན་གྱི་སྡེ་ལ་ཡང་ནང་འཁྲུག་ཐེངས་དང་པོ་དེ་དེ་དུས་བྱུང་བ་རེད། དེ་བྱུང་བ་ལ་བརྟེན་བྱས་ནས་ཨ་ནི་ཕལ་ཆེན་སྡེ་པ་དང་གནས་བརྟན་པའི་སྡེ་པ་གཉིས་ཀྱི་ཅིག་རྣམ་པ་རུ་དེ་ཐོག་མར་ག་དུས་བྱུང་བ་རེད་ཟེར་ན་སྐབས་དེ་དུས་བྱུང་བ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་དུས་ཕལ་ཆེན་པའི་སྡེ་པ་དང་གནས་བརྟན་པའི་སྡེ་པ་ཟེར་ཡ་དེ་མིང་དེ་འདྲ་ཐོགས་ཡོད་མ་རེད། དེ་ཡིན་ན་ཡང་ད་དེའི་གི་ཅིག་ས་བོན་འདྲ་པོ་དེ་སྐབས་དེ་དུས་ཐོག་མར་བྱུང་ཡ་དེ་དེ་དུས་བྱུང་བ་རེད། ད་དེ་ནས་དུས་རིམ་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆོས་ཀྱི་རྩོད་པ་ཆགས་བསྡད་ཡོད་རེད། ཆོས་ཀྱི་རྩོད་པའམ་ལྟ་བའི་རྩོད་པ། ཆོས་ཀྱི་རྩོད་པའམ་ལྟ་བའི་རྩོད་པ་བྱུང་བ་ལ་བརྟེན་བྱས་ནས་ཨ་ནི་ཡང་ཅིག་དགེ་འདུན་གྱི་སྡེ་གྱེས་པའི་དུས་རིམ་ཟེར་ཅིག་ད་གིན་དེ་གཙོ་བོ་འདུལ་བ་ལ་ཡང་མ་མཐུན་པའི་རྩོད་པ་བྱུང་བྱས་དེ་ལ་བརྟེན་ནས་ཅིག་དགེ་འདུན་གྱི་སྡེ་ནང་འཁྲུག་ཡོང་ཡ་ཅིག་བྱུང་བ་རེད་བ། ད་དེ་ནས་གཉིས་པ་དེ་ཆོས་ཀྱི་རྩོད་པའམ་ལྟ་བའི་རྩོད་པ་ཅིག་བྱུང་བྱས་ནས་དེ་ལ་བརྟེན་ནས་ཨ་ནི་དགེ་འདུན་གྱི་སྡེ་ནང་འཁྲུག་བྱུང་ནས་དུམ་བུ་འཐོར་ཡ་ཅིག་བྱུང་བ་རེད། དེ་དུས་ཚོད་དང་ས་གནས་དེ་ག་དུས་བྱུང་བ་རེད་ལབ་ཡིན་ན། སྟོན་པ་མྱ་ངན་ལས་འདས་ནས་ལོ་100་ནས་150འི་བར་དུ་ལ་ཡང་བྱུང་བ་རེད། ས་གནས་དེ་ཨ་ནི་མེ་ཏོག་རྒྱས་པའི་གྲོང་ཁྱེར་རམ་པ་ཏ་ལི་པུ་ཏྲ་དེ་དེང་སང་བྱས་པ་ཡིན་ན་ཨ་ནི་པཊ་ན་ཟེར་ཡ་ཡོད་པ། བི་ཧར་གྱི་མངའ་སྡེའི་གི་ད་གྲོང་ཁྱེར་ཨ་མ་རུ་དེ་རེད་པ། འོ་དེའི་ནང་ལ་བྱུང་བ་རེད། ད་རྒྱུ་རྐྱེན་དང་ཨ་ནི་ད་ནང་བཞིན་གྱི་ཨ་ནི་མཐར་ཐུག་གི་ག་རེ་མཇུག་འབྲས་རུ་ག་རེ་བྱུང་བ་རེད་ལབ་པ་ཡིན་ན། གཙོ་བོ་དེ་སྐབས་དེ་དུས་རྙོག་དྲ་ཡོང་ཡག་གི་རྒྱུ་རྐྱེན་དེ་ལྟ་གྲུབ་ཀྱི་འདོད་ཚུལ་མ་མཐུན་པ་ལ་བརྟེན་ནས་བྱུང་བ་རེད། ལྟ་གྲུབ་ཀྱི་འདོད་ཚུལ་མི་མཐུན་པ་ཡོང་དགོས་ཡག་གི་གཞི་རྩ་རུ་དེ་ག་པར་ཐུག་པ་རེད་ཟེར་ན། སྐབས་དེ་དུས་ས་ནས་ཨ་ནི་དགྲ་བཅོམ་པ་ལ་ཡང་ཐེ་ཚོམ་ཡོད་པའི་རྣམ་པ་སྟོན་ཡག་གི་ད་ག་ན་གཞི་ལྔའམ་ལྟ་བ་ལྔ་ཟེར་ཡག་ཅིག་དེ་འདྲ་ཅིག་གི་སྐད་ཆ་བྱུང་བྱས་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་གནས་བརྟན་པའི་སྡེ་པ་དང་ཕལ་ཆེན་པའི་སྡེ་པ་བར་དུ་ལ་སླར་ཡང་ཁ་གཏད་ཆགས་བྱས་ཨ་ནི་དུམ་བུ་གཉིས་སུ་འཐོར་བ་རེད། ད་ག་ད་དགེ་འདུན་གྱི་སྡེ་གཉིས་ཅིག་ཡོད་རེད་པ་ད། འདུལ་བའི་རྩོད་པ་བྱུང་བའི་སྐབས་ལ་ཡང་དགེ་འདུན་གྱི་སྡེ་ཕྱོགས་ཁག་གཉིས་སུ་ཆགས་ཏེ་ཡོད་རེད་པ། ཨ་ནི་དེ་ཕྱོགས་ཁག་གཉིས་ཆགས་པ་དེའི་སྒང་ལ་ཡང་ད་དུང་ཆོས་ཀྱི་རྩོད་པ་བྱུང་བྱས་ནས་ཨ་ནི་དགེ་འདུན་གྱི་སྡེ་དེ་ཡང་བསྐྱར་ཕྱོགས་ཁག་གཉིས་སུ་གྱེས་པ་ཡིན་པ་རེད། དེ་ཡང་ད་ལྟ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་ལ་ཡང་རྒྱ་ནག་སྐད་ལ་ད་འགྱུར་མི་འདྲ་ཅིག་གིས་ད་འགྱུར་མི་འདྲ་ཅིག་ཕལ་ཆེར་གསུམ་གྱི་བཟོ་འདྲ་ཆགས་བསྡད་ཡོད་རེད་པ། དེའི་ནང་ནས་འགྱུར་རྙིང་ཤོས་དེ་ད་ཅིང་གི་དུས་ལ་ཡང་བསྒྱུར་བཞག་པའི་གི་ད་འགྱུར་དེ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་དགེ་སློང་གསུམ་གྱིས་གཞི་ལྔའམ་ལྟ་བ་ལྔ་ཡི་སྐོར་བཤད་པ་རེད་ཟེར་ཡ་ཅིག་དེ་འདྲ་ཅིག་བཤད་ཡོད་པ་རེད། ད་དེ་ནས་དེའི་རྗེས་ལ་ཡང་སློབ་དཔོན་ཡང་དག་བདེན་པའི་གི་ཡང་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་གཅིག་བསྒྱུར་ཡིན་པ་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཚོགས་པ་སྡེ་བཞི་གིས་ཨ་ནི་མུ་སྟེགས་པས་འདོད་པའི་གི་གཞི་ལྔའམ་ལྟ་བ་ལྔ་གི་བཤད་ཚུལ་ཞིག་ཡོད་པ་དེ་ཨ་ནི་དགེ་འདུན་གྱི་སྡེའི་ནང་ལོགས་ལ་ཡང་འཁྱེར་ཡོང་བྱས་ཨ་ནི་དེ་ལ་བརྟེན་ནས་རྩོད་པ་ཆེན་པོ་བྱུང་བ་རེད་ཟེར་ཡ་ཅིག་དེ་འདྲའི་གནས་ཚུལ་ཅིག་འཁོད་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་རྒྱ་ནག་སྐད་ལ་ད་འགྱུར་སྔ་ཤོས་དེ་དང་ཨ་ནི་དེའི་རྗེས་ལ་བྱུང་བའི་ཡང་འགྱུར་རྙིང་པ་དེ་སློབ་དཔོན་ཡང་དག་བདེན་པས་བསྒྱུར་བཞག་པ་དེ་གཉིས་པོའི་ནང་ལོགས་ལ་ཡང་གཞི་ལྔའམ་ལྟ་བ་ལྔ་གི་སྐོར་དེ་གསལ་གྱི་ཡོད་རེད་མ་གཏོགས་ལྷ་ཆེན་པོ་ཟེར་ཡ་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་འདྲའི་གི་མིང་ ད་ཟུར་ཙམ་ཡང་དེའི་ནང་ལོགས་ལ་ཡང་སྟོན་ཡོད་མ་རེད། དེ་འདྲ་ཡིན་དུས། ད་དེ་ལ་བརྟེན་ནས་ང་ཚོས་ག་རེ་ཚོད་དཔག་བྱེད་ཐུབ་ཀྱི་རེད་ཟེར་ལབ་ཡིན་ན། སྐབས་དེ་དུས་ད་ལྟ་ཁོ་རང་ཚོའི་གི་འགྱུར་གྱི་དཔེ་དེ་ཚོ་བྱུང་པའི་སྐབས་ལ་ཡ། ལྷ་ཆེན་པོ་སྐབས་དེ་དུས་བྱུང་མེད་པའམ། ཡང་ན་གནས་ཚུལ་གཞན་དག་ཅིག་ག་རེ་ཡོང་སྲིད་ཀྱི་རེད་ཟེར་ལབ་ཡིན་ན། ཨེ་ནི་ཕྱིས་སུ་ཐམས་ཅད་ཡོད་གནས་ཀྱི་སྡེ་པ་དེ་ཚོའི་གི་ཨ་ནི་ལྟ་བ་ལྔ་གི་སྐོར་དེ་གི་དེ་ཚང་མ་ལོ་ལྷ་ཆེན་པོ་མི་གཅིག་གིས་བྱས་པ་རེད་བྱས་བྱས། ཨ་ནི་ཕྱིས་སུ་ཨ་ནི་ཐམས་ཅད་ཡོད་གནས་ཀྱི་ད་སྐད་ཆ་གསར་པ་རུ་བཟོས་བྱས་དེ་འདྲས་བྱས་ཡོད་སྲིད་པ་དེ་འདྲས་ཡང་ད་མི་སྲིད་པ་མ་རེད། ད་ལྟ་ང་རང་ཚོའི་བོད་སྐད་ཀྱི་ནང་ལོགས་ལ་ཡ་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། གཞི་ལྔའམ་ལྟ་བ་ལྔ་དེ་དང་པོ་བཤད་མཁན་དེ་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་རེད། ད་དགེ་སློང་ལྷ་ཆེན་པོ་དེ་ཤི་བའི་རྗེས་ལ་ཡ་ཨ་ནི་དགེ་སློང་བཟང་པོ་ཟེར་ཡ་དེ་གིས་ལྷ་ཆེན་པོས་བཤད་བཞག་པའི་གི་ལྟ་བ་ལྔ་པོ་དེ་དཔེ་ཡོངས་གྲགས་བྱས་ནས་མི་ཚང་མ་ལོག་ལ་ཡ་ཁྱབ་བསྒྲགས་བྱེད་མཁན་དང་པོ་དེ་ཨ་ནི་དགེ་སློང་བཟང་པོ་ཟེར་ཡ་དེ་རེད་བྱས་བྱས་དེ་འདྲ་གསུངས་འདུག་བ། ད་གང་ལྟར་ཡང་ཆོས་ཀྱི་རྩོད་པ་ཐོག་མར་བྱུང་བའི་གི་དུས་རིམ་ཅིག་དེ་གཉིས་པ་དེ་དེ་ཆགས་བསྡད་ཡོད་རེད། ད་དེ་ནས་གསུམ་པ་དེ་རྩ་བའི་སྡེ་པ་གྱེས་པའི་དུས་རིམ་ཟེར་རེད། ད་གསུམ་པ་དེ་རྩ་བའི་སྡེ་པ་དངོས་སུ་གྱེས་པའི་གི་དུས་རིམ་དེ་ཆགས་བསྡད་ཡོད་རེད། ད་དེ་དུས་ཚོད་དང་ས་གནས་ཀྱི་དབང་དུ་བྱས་པ་ཡིན་ན། ཆོས་རྒྱལ་མྱ་ངན་མེད་ཀྱི་དུས་ལ་ཡང་བྱུང་བསྡད་པ་ཅིག་དེ་ཡང་སྟོན་པ་མྱ་ངན་ལས་འདས་ནས་ལོ་160་ནས་ཨ་ནི་70་གི་བར་དུ་ལ་ཡང་བྱུང་བསྡད་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། གནས་ཚུལ་དེ་བྱུང་ས་དེ་ཨ་ནི་དེ་རེད། ག་རེ་ཟེར། ཚིག་གཅིག་ཐོས་པར། མེ་ཏོག་རྒྱས་པའི་གྲོང་ཁྱེར་ཟེར་དེ་ནང་ལ་བྱུང་བ་རེད། མེ་ཏོག་རྒྱས་པའི་གྲོང་ཁྱེར་ཟེར་ད་ད་གིན་དེ་གཅིག་པ་རེད། ད་པ་ཏ་ལི་པུ་ཏྲ་ཟེར་དེ་བྱུང་བ་རེད། ད་རྒྱུ་རྐྱེན་གང་ཞིག་ལ་བརྟེན་ནས་བྱུང་བ་རེད། ཡང་ན་མཇུག་འབྲས་འདྲ་ག་རེ་བྱུང་ཡོད་རེད་ལབ་ཡིན་ན། དེ་ནི་སྐབས་དེ་དུས་ཙ་ནས་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡ། ད་ཡང་བསྐྱར་ལྷ་ཆེན་པོའི་གི་གཞི་ལྔ་ཡི་སྐོར་ལ་ཡ་བགྲོ་གླེང་དང་རྩོད་པ་བྱས་བྱས། དེ་ལ་བརྟེན་བྱས་ནས་ཨ་ནི་མཐར་དཔེ་ཕན་ཚུན་ཅིག་འཆམ་ཐབས་མེད་པ་དེ་འདྲས་ཀྱི་གནས་ཚུལ་བྱུང་བྱས་ནས་ཨ་ནི་སྡེ་པ་སོ་སོར་གྱེས་པ་རེད། ད་ཐེངས་འདི་གི་སྡེ་པ་གྱེས་པ་དེ་རྩ་བའི་སྡེ་པ་གྱེས་པ་དངོས་ལ་ངོས་འཛིན་བྱེད་དགོས་ཡོད་རེད། དེའི་སྔོན་ལ་བྱུང་པ་དེ་ཚོ་ཨ་ནི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡ་ཁོ་རང་ཅིག་ག་རེ་ཟེར་རེད། ད་འདོད་པ་མི་མཐུན་པ་ཅང་འདོད་པ་མི་མཐུན་པ་དང་ད་ག་ནང་བཞིན་ཅིག་ཏོག་ཙམ་ཅིག་མ་འཆམ་པ་རུ་ཅིག་དེ་འདྲ་ཅིག་གི་སྡེ་ཕྱོགས་གཉིས་ཀྱི་སོར་ཆགས་པ་རེད་མ་གཏོགས་པའི། ད་སྡེ་པ་དངོས་སུ་རང་གྱེས་བྱས་དཔེ་དངོས་སུ་རང་ད་དཔེ་ག་རེ་ཟེར་གནས་བརྟན་པའི་སྡེ་པ་ཟེར་དང་ཕར་ཕྱིན་པའི་སྡེ་པ་ཟེར་དེ་འདྲའི་དངོས་སུ་རང་བྱུང་ཡོད་མ་རེད། ད་ལྟ་ག་རེ་ཟེར། ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ལ་ཡ། དེ་ནས་མེ་ཏོག་རྒྱས་པའི་གྲོང་ཁྱེར་དུ་བྱུང་བའི་གི་གནས་ཚུལ་དེ་ལ་བརྟེན་བྱས་ནས་ཨ་ནི་རྩ་བའི་སྡེ་པ་དངོས་སུ་གྱེས་པ་རེད་གསུངས། དངོས་སུ་གྱེས། ཨ་ནི་དངོས་སུ་གྱེས་བྱས་ནས་ཨ་ནི་ཆོས་ཕྱིས་ཀྱི་ཡན་ལག་གི་སྡེ་པ་དེ་ཚོ་ཡིན་ན་ཡང་བྱུང་ཡག་གི་འགོ་དང་པོ་རུ་དེ་དེ་དུས་བཙུགས་ཡོད་པ་རེད། ད་དེ་ནས་དུས་རིམ་བཞི་པ་དེ་ག་རེ་རེད་ཟེར་ན། དུས་རིམ་བཞི་པ་དེ་ཞུས་ཟིན་པ་རེད་བ། དུས་རིམ་བཞི་པ་དེ་ཞུས་ཟིན་པ་རེད་ད། འོ་ན། རྩ་བའི་སྡེ་པ་གྱེས་པའི་དུས་རིམ་དེ་ཞུས་ཟིན་པ་བྱས། ད་དེ་ནས་དེའི་རྗེས་ལ་ཡང་དུས་རིམ་ལྔ་པ་དེ་ཆགས་བསྡད་ཡོད་རེད་བ། དུས་རིམ་ལྔ་པ་དེ་ཨ་ནི། དུས་རིམ་ལྔ་པ་དེ་ག་དུས་བྱུང་བ་རེད་ཞུས་པ་ཡིན་ན། ད་ཕར་ཕྱིན་པའི་སྡེ་པ་ལ་ཡན་ལག་གི་སྡེ་པ་གྱེས་པའི་དུས་རིམ་ཟེར་ཡ་དེ་ཞིག་ཡོད་རེད། ད་དེ་ག་དུས་བྱུང་བ་རེད་ཟེར་ན། ད་དེའི་སྒང་ལ་ཡང་བཤད་བཞག་པ་དེ་ག་དེ་ཚང་མ་ལོ་ཅིག་རྩ་བའི་སྡེ་པ་གྱེས་པ་དང་འབྲེལ་བ་ཡོད་བསྡད་པའི་གནས་ཚུལ་ཆགས་བསྡད་ཡོད། ད་འདི་ནས་མར་ཅིག་ཡན་ལག་གི་སྡེ་པ་གྱེས་ཚུལ་སྐོར་དང་འབྲེལ་བ་ཆགས་བསྡད་ཡོད་རེད་པ། ད་དེའི་ནང་ནས་ཡན་ལག་གི་སྡེ་པ་གྱེས་ཚུལ་དེ་ལ་ཡང་དང་པོ། ཕལ་ཆེན་པའི་སྡེ་པ་ཁོ་རང་ཚོའི་ནང་ཁུལ་ལ་གནས་བརྟན་པའི་སྡེ་པའི་གི་ནང་ལོགས་ལ་ཡ། ཅིག་ནང་ཁུལ་ལ་ཡ། ག་རེ་ཟེར་མ་མཐུན་པ་མ་བྱུང་གོང་ལ་ཡ། ཨ་ནི་ཕལ་ཆེན་པའི་སྡེ་པ་ནང་ལོགས་ལ་ཡ་མ་མཐུན་པ་བྱུང་རྗེས་ཁོ་རང་ཚོ་དུམ་བུ་མང་པོ་ཅིག་འཐོར་ཡིན་པ་རེད་པ། བྱས་ཙང་དང་པོ་དེ་གནས་བརྟན་པའི་སྡེ་པ་ལ་ཡ་ཡན་ལག་གི་སྡེ་པ་གྱེས་ཚུལ་དེ་བཤད་དགོས་ཡོད་རེད། ད་དེ་ བྱུང་ཡག་གི་དུས་ཚོད་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་200ལྷག་ཙམ་གྱི་རྗེས་ལ་ཡང་བྱུང་བསྡད་པ་ཆགས་བསྡད་ཡོད་རེད། དེ་རྒྱུ་རྐྱེན་གང་ཞིག་ལ་བརྟེན་ནས་བྱུང་བ་རེད། ད་ནི་མཇུག་འབྲས་ག་འདྲ་ཅིག་བྱུང་ཡོད་རེད་ལབ་པ་ཡིན་ན། ད་ད་གིན་ཞུས་པ་ནང་བཞིན་རྩ་བའི་སྡེ་པ་གྱེས་ནས་གནས་བརྟན་པའི་སྡེ་པ་ཟེར་ཡག་ཅིག་དང་ཕལ་ཆེན་པའི་སྡེ་པ་ཟེར་ཡག་ཅིག་གཉིས་བྱུང་། ད་དེའི་ནང་ལོགས་ནས་ཀྱང་དང་པོ་ཕལ་ཆེན་པའི་སྡེ་པ་ལ་ཡང་ནང་ཁུལ་མ་མཐུན་པའི་ད་རྣམ་པ་བྱུང་བྱས། དེ་ལ་བརྟེན་ནས་ནང་ཁུལ་དུམ་བུ་མང་པོ་ཅིག་འཐོར་ཡིན་པ་རེད། དེ་ཡང་སློབ་དཔོན་དབྱིག་བཤེས་ཀྱིས་མཛད་བཞག་པའི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ལྟར་བྱས་པ་ཡིན་ན། ཨ་ནི་ཕལ་ཆེན་པའི་སྡེ་པའི་ནང་ཁུལ་ད་གཙོ་བོ་དེ་དེར་ད་རྒྱ་ནག་སྐད་ལ་བསྒྱུར་བཞག་པ་དེ་གཞི་བཞག་བྱེད་དགོས་རེད་ད། རྒྱ་ནག་སྐད་ལ་ཡང་སློབ་དཔོན་ཞོན་ཙང་གིས་བསྒྱུར་བཞག་པའི་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་གཞི་བཞག་བྱས་པ་ཡིན་ན། ཕལ་ཆེན་པའི་སྡེ་པའི་ནང་ཁུལ་ལ་ཡང་ཆོས་ཀྱི་རྩོད་པ་དེ་ཚོ་མུ་མཐུད་ནས་བྱུང་བྱས་ནས། ལྟ་བའི་རྩོད་པ་མུ་མཐུད་ནས་བྱུང་བྱས་ནས། ཨ་ནི་ཐ་སྙད་གཅིག་ཏུ་སྨྲ་བའི་སྡེ་དང་། འཇིག་རྟེན་ལས་འདས་པར་སྨྲ་བའི་སྡེ་དང་། བྱང་ཁ་ག་རེའི་སྡེ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་སྡེ་པ་མང་པོ་ཅིག་བྱུང་བྱས་ནས། མཐར་ཕལ་ཆེན་པའི་སྡེ་པ་ལ་སྡེ་པ་ཆེན་པོ་དགུ་བྱུང་བ་རེད། ནང་ཁུལ་ལ་ཡང་དུམ་བུ་མང་པོ་འཐོར་བྱས། ཨ་ནི་སྡེ་པ་ཆེན་པོ་དགུ་ཅིག་བྱུང་ཡིན་པ་རེད། དེ་ག་དེ་ཚང་མ་ལོ་ད་ཕལ་ཆེན་པའི་སྡེ་པའི་ཁོངས་སུ་འདུ་གི་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་གནས་བརྟན་པའི་སྡེ་པ་ལ་ཡང་ཡང་ཅིག་སྡེ་པ་ནང་ཁུལ་ལ་ཡང་མི་མཐུན་པ་བྱུང་བྱས། ཨ་ནི་དེ་ལ་བརྟེན་ནས་ཡན་ལག་གི་སྡེ་པ་གྱེས་པའི་དུས་ཚོད་དེ་ལ་ཡང་སླེབས་ཡིན་པ་རེད། ད་དེ་གྱེས་པའི་དུས་ཚོད་དེ་ག་དུས་རེད་ཟེར་ལབ་པ་ཡིན་ན། སྟོན་པ་མྱ་ངན་ལས་འདས་ནས་ལོ་200ནས་300འི་བར་དུ་ལ་ཡང་བྱུང་བསྡད་པའི་གནས་ཚུལ་ཆགས་བསྡད་ཡོད་རེད། རྒྱུ་རྐྱེན་གང་ཞིག་ལ་བརྟེན་ནས་བྱུང་བ་རེད། མཇུག་འབྲས་ག་རེ་བྱུང་བ་རེད་ཟེར་ལབ་པ་ཡིན་ན། ད་ཕལ་ཆེན་པའི་སྡེ་པ་ནང་ཁུལ་དུམ་བུ་མང་པོ་འཐོར་ཚར་བའི་རྗེས་ལ་ཡང་ཨ་ནི་གནས་བརྟན་པའི་སྡེ་པ་ནང་ཁུལ་ལ་ཡང་ཡན་ལག་གི་སྡེ་པ་གྱེས་ཡག་གི་འགོ་རུ་ཚུགས་ཡིན་པ་རེད། དེ་ཡང་སློབ་དཔོན་ཧྱན་ཙང་གིས་རྒྱ་སྐད་ཐོག་ལ་བསྒྱུར་བཞག་པའི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ལྟར་བྱས་པ་ཡིན་ན། གནས་བརྟན་པ་ལ་ཡང་ནང་ཁུལ་ལ་ལྟ་གྲུབ་མི་མཐུན་པའི་དེ་འདྲས་བྱུང་བྱས་ནས། ཨ་ནི་ཅིག་ཐམས་ཅད་ཡོན་གནས་སྡེ་དང་། གངས་ཀྱི་རི་བོའི་སྡེ་དང་། གནས་མ་བུའི་སྡེ་དང་། ས་སྟོན་པའི་སྡེ་དང་། ཆོས་སྲུང་བའི་སྡེ་དང་། འོད་སྲུང་བའི་སྡེ་དང་། ད་ག་ནང་བཞིན་པའི་མདོ་སྡེ་པའི་སྡེ་ལ་སོགས་པ་ད་དེ་འདྲས་ཀྱི་སྡེ་པ་མང་པོ་ཅིག་བྱུང་བྱས་ནས། མཐར་གནས་བརྟན་པའི་སྡེ་པ་ལ་ཡང་ཁྱོན་བསྡོམས་སྡེ་པ་11བྱུང་བ་རེད། ནང་ཁུལ་ལ་ཡང་སྡེ་པ་11མི་འདྲ་11བྱུང་བ་རེད། དེ་ག་དེ་ཚང་མ་ལོ་གནས་བརྟན་པའི་སྡེ་པའི་ཁོངས་སུ་འདུ་གི་ཡོད་རེད། འོ་ད་འདི་འདྲས་བྱས་བྱས་ནས་གང་ལྟར་ད་ལྟ་རྒྱ་ནག་གི་མཁས་པ་དེ་ཚོའི་གི་ད་མཁས་པ་མིང་གོ་དེའི་སྐབས་ལ་བྱུང་བསྡད་པའི་རྒྱ་ནག་མཁས་པ་དེ་ཚོའི་གི་ད་ལྟ་སྡེ་པ་གྱེས་ཚུལ་གྱི་རྩ་བའི་སྡེ་པ་གྱེས་ཚུལ། ཡན་ལག་གི་སྡེ་པ་གྱེས་ཚུལ་གྱི་ད་རིམ་པ་འདྲ་པོ་དེ་ཨ་ནི་དུས་རིམ་ལྔ་ལ་ཡང་ཕྱེ་བྱས་འདུག་སེ་བྱས་བྱས་གསུང་སྟངས་འདྲ་པོ་ཅིག་དེ་འདྲ་ཅིག་ཡོད་པ་རེད། ད་དེ་འདྲ་བའི་དུས་རིམ་ལྔ་ལ་ཕྱེ་བྱས་ནས་བཤད་སྟངས་དེ་ལ་ཡང་དེང་དུས་ཀྱི་མཁས་པ་ཚོས་ཀྱི་དེང་སང་གི་མཁས་པ་ཚོས་ཀྱི་དེ་ལ་ཡང་ཨ་ནི་ལྟ་སྟངས་ག་འདྲ་ཡོད་རེད་ཟེར་བ། དེ་ལ་ཡང་ཨ་ནི་ཁོ་ཚོའི་གི་ཨ་ནི་ག་རེ་ཟེར་གདེང་འཇོག་རུ་ག་འདྲ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ད་དེའི་སྐོར་དེ་ད་ག་རེ་ཡང་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན། ད་དེ་ལ་ཡང་ཅིག་གོང་དུ་ཞུས་པའི་གི་དུས་རིམ་ལྔ་ཡི་བཤད་སྟངས་སྦྱོར་བ། རྒྱ་ནག་གི་མཁས་པ་དེ་ཚོས་ཀྱི་མིང་གོ་གི་སྐབས་ལ་བྱུང་བསྡད་པའི་གི་རྒྱ་ནག་གི་མཁས་པ་དེ་ཚོས་ཀྱི་ཨ་ནི་ནང་པའི་མཁས་པ་དེ་ཚོས་ཀྱི་དུས་རིམ་ལྔ་ཡི་བཤད་སྟངས། སྡེ་པ་རྩ་བའི་སྡེ་པ་དང་ཡན་ལག་གི་སྡེ་པ་གྱེས་ཚུལ་དེ་ལ་ཡང་དུས་ཚོད་ཀྱི་རིམ་པ་ལྔ་ལ་ཕྱེ་བྱས་བགོ་བཤའ་བརྒྱབ་བྱས་དེ་འདྲས་ཀྱི་བཤད་སྟངས་སྦྱོར་བ། ད་དེ་གཙོ་བོ་དེ་ཨ་ནི་ད་དེང་དུས་ཀྱི་མཁས་པ་ཚོས་ཀྱི་ག་འདྲས་མཐོང་གི་ཡོད་རེད་ཟེར་ལབ་པ་ཡིན་ན། དེ་གཙོ་བོ་དེ་ཐམས་ཅད་ཡོན་གནས་ཀྱི་ད་ཕྱོགས་འཛིན་བྱས་ནས་བཤད་བསྡད་པ་འདྲ་པོ་ཅིག་དེ་ཡང་གཙོ་བོ་སློབ་དཔོན་དབྱིག་བཤེས་ཀྱིས་མཛད་བཞག་པའི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་ཚོ་ལ་ཡང་བརྟེན་བྱས་ནས་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས། གཙོ་བོ་ཅིག་ཐམས་ཅད་ཡོན་གནས་ཀྱི་ལྟ་ཚུལ་རུ་དེ་གཞི་བཞག་བྱས་ནས་བཤད་བསྡད་ཀྱི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་གི་ཡོད་རེད། དེ་མཐོང་གི་ཡོད་པ་ཡིན་དུས་ཙང་ནས་དེང་དུས་ཀྱི་མཁས་པ་དེ་ཚོའི་གི་ཨ་ནི་ཐམས་ཅད་ཡོན་གནས་ཙམ་དུ་མ་ཟད་པའི་སྡེ་པ་གཞན་དག་གི་ཅིག་འདུལ་བ་དང་དེ་འདྲ་ལ་ཡང་ཁུངས་གཏུགས་བྱས་ནས་ཞིབ་འཇུག་བྱས། ད་ག་ནང་བཞིན་ལོ་རྒྱུས་རིག་པ་དང་མཐུན་པའི་གི་ཞིབ་འཇུག་བྱས་ཡོང་དུས་ཙང་ནས། ཨ་ནི་གོང་དུ་བཤད་པའི་གི་ད་གང་ལྟར་དུས་རིམ་ལྔ་ལ་ཕྱེ་ཡག་གི་བཤད་སྲོལ་དེ་ལ་ཡང་ཅིག་བསྒྱུར་བཅོས་བཏང་དགོས་ཡག་འདྲ་པོ། བཟོ་བཅོས་བརྒྱབ་དགོས་ཡག་འདྲ་པོ་ཁ་ཤས་ཅིག་མཐོང་གི་ཡོད་རེད། ད་དེ་ཁོ་ཚོས་ག་རེ་ག་རེ་མཐོང་གི་ཡོད་རེད། བཟོ་བཅོས་བརྒྱབ་དགོས་ཡག་གི་གནད་འགག་རུ་ག་རེ་ག་རེ་མཐོང་གི་ཡོད་རེད་ཟེར་ལབ་ཡིན་ན། ད་གནད་འགག་མི་འདྲ་ཁ་ཤས་ཅིག་ཡོད་རེད། ད་དེ་མར་ཅིག་རེ་རེ་བཞིན་དུ་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་དང་པོ་དེ་ག་རེ་ཟེར་ན། སྡེ་པ་གྱེས་པའི་རྒྱུ་རྐྱེན་གཙོ་བོ་དེ་ད་དེང་དུས་ཀྱི་མཁས་པ་དེ་ཚོས་ཀྱི་ཞིབ་འཇུག་མང་པོ་བྱས་བྱས་རེད་བ། ཞིབ་འཇུག་མང་པོ་བྱས་བྱས་ནས་ཁོ་ཚོའི་བསམ་ཚུལ་བྱས་པ་ཡིན་ན། གཙོ་བོ་དེ་ག་རེ་ཟེར་ན། འདོད་ཚུལ་གཙོ་བོ་དེ་ག་རེ་ཟེར་ན། འདུལ་བ་རྒྱ་སྐྱེད་བཏང་པ་ལ་བརྟེན་ནས་རྩ་བའི་སྡེ་པ་གྱེས་པ་རེད་མ་གཏོགས་པའི་གི་གྲུབ་མཐའི་རྩོད་པ་ལ་བརྟེན་ནས་རྩ་བའི་སྡེ་པ་གྱེས་པ་མ་རེད། དེ་ལ་གོ་རེད། ད་སྲོལ་རྒྱུན་གྱི་སྐད་ཆ་བཤད་སྟངས་ལ་བྱས་པ་ཡིན་ན། སྲོལ་རྒྱུན་གྱི་ད་ནམ་རྒྱུན་སྲོལ་རྒྱུན་གྱི་ད་རྒྱ་ནག་ལ་ཡིན་ན་ཡང་རེད། ད་བོད་ལ་ཡིན་ན་ཡང་རེད། ང་རང་ཚོ་སྲོལ་རྒྱུན་གྱི་ལྟ་སྟངས་ཀྱི་ཐོག་ནས་ཅིག་རྩ་བའི་སྡེ་པ་ག་འདྲས་གྱེས་པ་རེད་ཟེར་ལབ་ཡོང་དུས་ཙང་ནས། དགེ་སློང་ལྷ་ཆེན་པོས་ཀྱི་ད་དགྲ་བཅོམ་པ་ལ་ཡང་ཐེ་ཚོམ་ཟ་བའི་གི་རྣམ་པར་བརྟེན་བྱས་ནས་གཞི་ལྔའམ་ལྟ་བ་ལྔ་གི་རྩོད་པ་ཅིག་བསླངས། དེ་ལ་བརྟེན་ནས་རྩ་བའི་སྡེ་པ་གྱེས་པ་རེད་ཟེར་བྱས་སྲོལ་རྒྱུན་གྱི་ལབ་སྟངས་དེ་འདྲ་ཞིག་ལབ་བསྡད་ཡོད་རེད་པ། ད་ཡིན་ན་ཡང་དེང་དུས་ཀྱི་མཁས་པ་དེ་ཚོའི་གི་བསམ་ཚུལ་རུ་བྱས་པ་ཡིན་ན། ཁོ་ཚོས་ག་རེ་མཐོང་གི་ཡོད་རེད་ཟེར་ན། དེང་དུས་མཁས་པ་མང་པོ་ཅིག་གིས་ད་སྡེ་པ་ཁག་མི་འདྲ་གི་འདུལ་བ་ད་ལྟ་ག་ཚད་ཡོད་པ་དེ་ག་དེ་ཚང་མ་ལོ་ལ་ཞིབ་འཇུག་བྱས། ད་དེའི་ནང་ལོགས་ནས་གཙོ་བོ་སོ་སོར་ཐར་པའི་མདོ་སྦྱོར་བ། སྡེ་པ་སོ་སོའི་སོ་སོར་ཐར་པའི་མདོ་སྦྱོར་བ། དེ་ཚོ་ལ་ཡང་ཕན་ཚུན་གཤིབ་བསྡུར་བྱས་ནས་ལྟ་ཡོང་དུས་ཙང་ནས། ད་ལྟ་ཕལ་ཆེན་སྡེ་པའི་གི་བསླབ་པའི་གཞིའམ་ང་རང་ཚོ་ཉེས་བྱས་ཅིག་བཤད་དགོས་རེད་པ། འདུལ་བའི་ནང་ལོགས་ལ་ཡང་ལྟུང་བ་སྡེ་ལྔ་བཤད་པའི་སྐབས་ལ་ཡང་ཉེས་བྱས་ཀྱི་ལྟུང་བ་ཅིག་བཤད་དགོས་རེད་པ། འོ་ད་དེ་ཕལ་ཆེན་སྡེ་པས་བཤད་ཡག་དེ་སྡེ་པ་ཐམས་ཅད་ཀྱི་ནང་ནས་རྙིང་ཤོས་འདྲ་བོ་ཅིག་དང་ནང་དོན་བསྡུས་ཤོས་འདྲ་བོ་ཅིག་ཡིན་པ་དེ་ཨ་ནི་ཤེས་རྟོགས་བྱུང་བ་རེད། དེ་ཤེས་རྟོགས་བྱུང་བ་དེ་ལ་བརྟེན་བྱས་ནས་ཨ་ནི་ག་རེ་ཚོད་དཔག་ཐུབ་ཡོད་རེད་ཟེར་ན། གནས་བརྟན་པ་དེ་ཚོའི་གི་འདུལ་བའི་གི་བསླབ་པ་མང་དུ་བཏང་ཡག་གི་ཐབས་ཤེས་བྱས་ཡོད་པ་ཅིག་དང་། ཕལ་ཆེན་པ་དེ་ཚོའི་གི་འདུལ་བའི་གི་རྣམ་པ་དེ་སྔོན་མ་ག་རེ་ཡོད་པ་ཡིན་ན་ཡང་། སངས་རྒྱས་སྐབས་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་ཅིག་འདུལ་བའི་བཅས་པ་དེ་ཁོ་སྟབས་བདེ་པོ་རུ་ཅིག་དང་། སྐབས་དེ་དུས་རྣམ་པ་རུ་ག་རེ་ཡོད་པ་ཡིན་ན་ཡང་དེ་མུ་མཐུད་ནས་རྒྱུན་འཛིན་བྱས་ཡོད་པ་ཅིག་མ་གཏོགས་དེ་ལ་ཡང་མང་རུ་བཏང་ཡོད་མ་རེད། དེ་ལ་བརྟེན་བྱས་ནས་ཨ་ནི་མི་མཐུན་པའི་རྩོད་པ་བྱུང་ནས་དགེ་འདུན་གྱི་སྡེ་གྱེས་པ་ཡིན་སྲིད་ཀྱི་རེད། མ་གཏོགས་པའི་གི་ལྷ་ཆེན་པོའི་གི་གཞི་ལྔ་ལ་བརྟེན་ནས་ཨ་ནི་རྩ་བའི་སྡེ་པ་གྱེས་པ་རེད་ཟེར་ཡག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ལབ་ཡིན་ན། ཨ་ནི་ལྷ་ཆེན་པོའི་གི་གཞི་ལྔ་དེ་ཕྱིས་སུ་ཕལ་ཆེན་སྡེ་པའི་གི་ཡན་ལག་མཆོད་རྟེན་རིའི་སྡེ་པ་ཟེར་ཡག་བྱུང་བ་རེད། དེའི་སྐབས་སུ་ཨ་ནི་གཞི་ནས་ཅིག་ག་རེ་ཞུ་རེད། གཞི་ནས་བྱུང་བསྡད་པའི་ལྟ་གྲུབ་ཀྱི་རྩོད་པ། གཞི་ལྔ་གི་རྩོད་པ་དེ་མཆོད་རྟེན་རིའི་སྡེ་པ་བྱུང་བའི་སྐབས་ལ་གཞི་ནས་བྱུང་བསྡད་པའི་ལྟ་གྲུབ་ཀྱི་རྩོད་པ་ཆགས་བསྡད་ཡོད་རེད་མ་གཏོགས་དེའི་སྔོན་ལ་བྱུང་ཡོད་མ་རེད། ཡིན་ན་ཡང་ད་རྩ་བའི་སྡེ་པ་གྱེས་པ་དེ་གཞི་ལྔ་ལ་ཐུག་པ་རེད་ཟེར་ཡག་སྐད་ཆ་དེ་སུས་བཤད་པ་རེད་ལབ་ཡིན་ན། ཕྱིས་སུ་ཐམས་ཅད་ཡོད་སྨྲ་དེ་ཚོས་ཀྱིས་རེད་བ། ད་དེ་ཐམས་ཅད་ཡོད་སྨྲ་དེ་ཚོས་ཀྱིས་དཔེར་ན་བྱེ་བྲག་བཤད་མཛོད་ནང་ལོགས་ལ་ད་དཔེར་ན་དགེ་སློང་ལྷ་ཆེན་པོ་ཟེར་ཡག་དེ་དཔེ་སྡུག་ཅག་ཞེ་པོ་ཅིག་རེད། མཚམས་མེད་པའི་ལས་བསགས་པ་རེད་ཅེས་འདྲ་གཅིག་རེད་གཉིས་རེད་ཟེར་ཡག་མང་པོ་བཤད་བཞག་པ་དེ་ཚང་མ་ལོ་དང་པོ་བཤད་ས་རུ་དེ་བྱེ་བྲག་བཤད་མཛོད་ནང་བཤད་ཡོད་རེད་བ། དེ་འདྲ་ཡིན་དུས་ད་ནང་བཞིན་ལྟ་བ་ལྔ་བཤད་པ་རེད་ཟེར་ཡག་དེ་ཚང་མ་ལ་བྱེ་བྲག་བཤད་མཛོད་ནང་བཤད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཕྱིས་སུ་ཐམས་ཅད་ཡོད་སྨྲ་དེ་ཚོས་ཀྱིས་ཕལ་ཆེན་སྡེ་པ་ལ་བསྙོན་འཛུགས་བྱེད་ཡག་ཆེད་དུ། དེ་ནས་ལྟ་བ་ལྔ་ཟེར་ཡག་དེ། ལྟ་བ་ལྔ་ཟེར་ཡག་དེ་ནི་རྩ་བའི་སྡེ་པ་གྱེས་ཡག་གི་རྒྱུ་རྐྱེན་གཙོ་བོ་ག་པར་ཐུག་པ་རེད་ཟེར་ན། ལྟ་བ་ལྔ་ལ་གྱེས་པ་རེད་ཟེར་བྱས་བྱས་ཡང་འགྲེལ་བཤད་བརྒྱབ་བཞག་པ་རེད་མ་གཏོགས་པའི་གི་དངོས་ཡོད་གནས་ཚུལ་ཐོག་ལ་ཡང་རྩ་བའི་སྡེ་པ་གྱེས་པའི་སྐབས་ལ་ཡང་ཨ་ནི་དེ་ག་རེ་དགེ་སློང་ལྷ་ཆེན་པོའི་གི་ལྟ་བ་ལྔ་དང་གཞི་ལྔ་གི་རྩོད་པ་དེ་སྐབས་དེ་དུས་བྱུང་ཡོད་མ་རེད་ཟེར་ལབ་དགོས་རེད་ད། དེ་ཕྱིས་སུ་བྱུང་ཀྱོག་ཅིག་རེད། ད་དེ་ནས་མུ་མཐུད་ནས་ཞུས་པ་ཡིན་ན། དགེ་སློང་ལྷ་ཆེན་པོའི་ལོ་རྒྱུས་རེད་བ། ད་འདུག་སེ་ཡང་འདྲི་ས། ད་དགེ་སློང་ལྷ་ཆེན་པོའི་ལོ་རྒྱུས། དགེ་སློང་ལྷ་ཆེན་པོའི་ལོ་རྒྱུས་ད་ན་ནིང་སྔོན་མ་ངས་ཐེངས་མང་པོ་ཞིག་མང་ཐག་ཆོད་ཞུས་ཟིན་མེད་པ། ད་ཡིན་ན་མདོར་བསྡུས་རུ་ཞུས་པ་ཡིན་ན། དགེ་སློང་ལྷ་ཆེན་པོའི་གི་ལོ་རྒྱུས་དེ་ལ་ཡང་ནི་སྡེ་པ་གཞན་དག་གིས་ད་དགེ་སློང་ལྷ་ཆེན་པོ་ཟེར་ཡག་དེ་དཔེ་མེད་སྡུག་ཅག་ཅིག་རེད། ཁོས་མཚམས་མེད་ཀྱི་ལས་བསགས་བསྡད་མཁན། ད་ནང་བཞིན་དགྲ་བཅོམ་པ་ལ་ཡང་ཕར་སྐུར་འདེབས་བྱེད་བསྡད་མཁན་དེ་འདྲ་ཅིག་རེད་བྱས་བྱས་སྡེ་པ་གཞན་གྱིས་ཁོ་ལ་མཚན་སྨོད་བྱས་པ་ཙམ་རེད་མ་གཏོགས་པའི་ལོ་རྒྱུས་དངོས་ཀྱི་ནང་ལོགས་ལ་ཡང་དགེ་སློང་ལྷ་ཆེན་པོ་དེ་དེ་འདྲ་ཅིག་ཆགས་ཡོད་མ་རེད། ད་སྲོལ་རྒྱུན་གྱི་བཤད་སྟངས་བྱས་པ་ཡིན་ན། ཨ་ནི་ང་ཚོས་ག་རེ་ལབ་དགོས་རེད་ཟེར་ན། དགེ་སློང་ལྷ་ཆེན་པོས་ཀྱིས་ཨ་ནི་མཚམས་མེད་པའི་ལས་བསགས་པ་རེད། ཁོ་མཚམས་མེད་ཀྱི་ལས་བསགས་བསྡད་མཁན་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཁོ་དེ་སྤྱང་གྲུང་འཛོམས་པོ་འདྲ་ཅིག་ཡོད་རེད། སྤྱང་གྲུང་འཛོམས་པོ་ཡོད་ཙང་མི་གཞན་དག་ལ་ཡང་མགོ་སྐོར་བཏང་མཁས་པ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་དགྲ་བཅོམ་པ་ལ་ཡང་ཅིག་ད་དུང་ཡང་སྐྱོན་ཡོད་རེད་ཟེར་ཡག་གི་དེ་འདྲས་ཀྱི་པའི་ལྟ་བ་ལྔའམ་གཞི་ལྔ་ཟེར་ཡག་དེ་བཤད་བྱས་ནས་ཨ་ནི་ཁོ་རང་གི་མི་མང་པོ་ཅིག་མགོ་སྐོར་བཏང་བ་རེད། མགོ་སྐོར་བཏང་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་དགེ་འདུན་གྱི་སྡེ་ནང་ལོགས་ལ་ཡང་ཅིག་ལྟ་བ་མ་མཐུན་པ་བྱུང་བྱས་ཨ་ནི་དེ་གི་དགེ་འདུན་གྱི་མཐུན་སྒྲིལ་གཏོར་བཤིག་བཏང་ནས་ཨ་ནི་རྩ་བའི་སྡེ་པ་གཉིས་སུ་གྱེས་པ་རེད་ཟེར་བྱས་ང་ཚོའི་སྲོལ་རྒྱུན་གྱི་བཤད་སྟངས་དེ་བཤད་དེ་ཡོད་རེད་བ། ཡིན་ན་ཡང་དེང་དུས་ཀྱི་མཁས་པ་དེ་ཚོས་ཞིབ་འཇུག་བྱས་པ་ལྟར་བྱས་ཞིབ་འཇུག་བྱས་པའི་གྲུབ་དོན་ལ་ཡང་། དགེ་སློང་ལྷ་ཆེན་པོ་ཟེར་ཡག་དེ་ལ་ཡང་མཚན་སྨོད་དེ་འདྲ་བྱེད་དགོས་ཡག་རྒྱུ་མཚན་དེ་གཙོ་བོ་ཁོ་ཐམས་ཅད་ཡོད་ན་ཁོ་རང་གི་སོ་སོའི་གི་གྲུབ་མཐའི་ཕྱོགས་ཞེན་ཆེན་པོ་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་དེ་དེ་འདྲ་རེད་ཟེར་ལབ་བཞག་པ་རེད་མ་གཏོགས་པའི་དངོས་ཡོད་གནས་ཚུལ་ཐོག་ལ་དེ་འདྲ་ཅིག་ཆགས་ཡོད་མ་རེད། དེ་ཡང་རྒྱ་ནག་གི་སློབ་དཔོན་དབྱིང་ཧྲུན་ཟེར་ཡག་དེ་གིས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ལོ་རྒྱུས་ཀྱི་ཐོག་ལ་ཡང་ལྷ་ཆེན་པོ་ཟེར་ཡག་གི་ཨ་ནི་བཙུན་པ་ཆེན་པོ་གཉིས་ཙམ་ཅིག་བྱུང་ཡོད་སྲིད་ཀྱི་འདུག་ག་རེ་ཟེར་ན་གཅིག་དེ་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡང་བྱུང་བསྡད་པའི་གི་ཕར་ཕྱིན་བསྡད་པའི་གི་མཁས་པ་གཅིག་ལ་ཡང་ཨ་ནི་དགེ་སློང་ལྷ་ཆེན་པོ་ལབ་ཀྱི་འདུག་ཨ་ནི་གཞན་དག་དེ་ཨ་ནི་ཕྱིས་སུ་ཆོས་ལྡན་རིའི་སྡེ་པའི་གི་སྡེ་པ་སྲོལ་གཏོད་བྱེད་མཁན་དེ་ལ་ཡང་དགེ་སློང་ལྷ་ཆེན་པོ་ལབ་ཀྱི་འདུག་བྱས་ཙང་གང་ལྟར་དགེ་སློང་ལྷ་ཆེན་པོ་ཟེར་ཡག་གཉིས་ཙམ་ཅིག་ཡོང་བསྡད་ཀྱི་འདུག་ད་ནང་བཞིན་གྱི་ཕར་ཕྱིན་སྡེ་པའི་གཞུང་དང་ཨ་ནི་ད་ནང་བཞིན་གྱི་ཅིག་ད་ལྟ་པཱ་ལིའི་གི་གཞུང་དེ་ཚོའི་ནང་ལོགས་ལ་ཡང་དགེ་སློང་ལྷ་ཆེན་པོ་ཟེར་ཡག་དེ་འདྲས་ཀྱི་ཡང་པའི་གུས་བཀུར་ཆེན་པོ་ཞུ་ས་དེ་འདྲས་ཀྱི་གནས་བརྟན་ཅིག་ཡོད་ཚུལ་དེ་འདྲས་ཡང་བཤད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དགེ་སློང་ལྷ་ཆེན་པོ་ཟེར་བའི་དགེ་སློང་ལྷ་ཆེན་པོ་ཟེར་དེ་འདྲ་གི་མཚམས་མེད་ཀྱི་ལས་བསགས་དེ་ངས་དེ་འདྲ་ཅིག་བྱུང་བ་རེད་ཟེར་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། དེ་ཕལ་ཆེར་ཅིག་ཐམས་ཅད་ཡོད་ན་ཁོ་རང་གིས་ད་ཅིག་ཕྱོགས་ཞེན་བྱས་ནས་སྐད་ཆ་བཤད་བཞག་རྒྱུ་ཅིག་ཡིན་ས་རེད་མ་གཏོགས་དངོས་ཡོད་གནས་ཚུལ་དེ་དེ་འདྲ་ཅིག་ཡིན་ས་མ་རེད་ལབ་དགོས་རེད། ད་དེ་ནས་དེའི་རྗེས་ལ་ཡང་དོན་ཚན་གསུམ་པ་དེ། ཆོས་རྒྱལ་མྱ་ངན་མེད་ཀྱི་ཤུགས་རྐྱེན་ཟེར། ད་ཆོས་རྒྱལ་མྱ་ངན་མེད་ཀྱི་ཤུགས་རྐྱེན་དེ་ད་ལྟ་དེང་དུས་ཀྱི་མཁས་པའི་བཤད་སྟངས་བྱས་པ་ཡིན་ན་ཆོས་རྒྱལ་མྱ་ངན་མེད་ཁོ་རང་གི་དགེ་འདུན་གྱི་མཐུན་སྒྲིལ་ཡོང་ཡ་ལ་སྲུང་སྐྱོབ་བྱས་འདུག་མ་གཏོགས་པའི་གི་ཨ་ནི་དགེ་འདུན་གྱི་སྡེ་གཏོར་བཤིག་གཏོང་ཡ་དེ་འདྲས་ཀྱི་ཐབས་ཤེས་བྱས་མི་འདུག་ལབ་དགོས་རེད། དེ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་སྲོལ་རྒྱུན་གྱི་སྐད་ཆ་བཤད་སྟངས་དང་བྱས་པ་ཡིན་ན་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ལ་ཡ་མེ་ཏོག་རྒྱས་པའི་གྲོང་ཁྱེར་དུ་ཨ་ནི་སྐབས་དེ་དུས་ཙང་ནས་ད་དཀའ་སྡུག་གི་སོར་ཅིག་དགེ་འདུན་གྱི་སྡེ་ཚོགས་ནས་རེད་བ། དགེ་འདུན་གྱི་སྡེ་ཚོགས་ཡོང་དུས་ཙང་ནས་དེ་ལ་ཡ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་རྒྱབ་སྐྱོར་བྱས་ནས་རེད་བ། རྒྱབ་སྐྱོར་བྱས་པ་ལ་བརྟེན་ནས་རྩ་བའི་སྡེ་པ་གྱེས་པ་རེད་ཟེར་སྐད་ཆ་ཅིག་ད་འདུག་སེ་ཡོང་བསྡད་ཡོད་རེད་བ། ཡིན་ན་ད་དེང་རབས་ཀྱི་མཁས་པ་དེ་ཚོས་ཀྱིས། རེད། དེང་རབས་ཀྱི་མཁས་པ་དེ་ཚོས་ཀྱི་སྐད་ཆ་བཤད་སྟངས་དང་ག་རེ་ཞུ། ཞིབ་འཇུག་བྱས་པ་དང་ཞིབ་འཇུག་གི་གྲུབ་དོན་ག་རེ་བྱུང་བ་རེད་ཟེར་ན། ཕལ་ཆེན་པའི་སྡེ་པ་དང་གནས་བརྟན་པའི་སྡེ་པ་གྱེས་ཡག་གི་མགོ་དེ་ནི་ཆོས་རྒྱལ་མྱ་ངན་མེད་ཁྲི་ལ་མ་འཁོད་པའི་གོང་ནས་རེད་བ། སྤྱི་ལོའི་སྔོན་གྱི་དུས་རབས་བཞི་པའི་གི་མཇུག་ཙམ་ནས་བྱུང་བསྡད་པ་ཅིག་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་གཏོགས་པའི་གི་ཨ་ནི་ག་རེ་ཞུ་རེད། ཆོས་རྒྱལ་མྱ་ངན་མེད་ཁྲི་ལ་འཁོད་ཚར་བའི་རྗེས་ལ་གཞི་ནས་བྱུང་བསྡད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡང་ཆོས་རྒྱལ་མྱ་ངན་མེད་ཀྱི་བཀའ་གཙིགས་ཀྱི་རྡོ་རིང་རྡོ་ལ་ཡང་སྐབས་དེ་དུས་བྲིས་བཞག་པའི་རྡོ་ལ་ཡང་ཡི་གེ་བརྐོས་བཞག་པ་དེ་འདྲས་ཀྱི་ཡི་གེ་དེ་དེང་སང་མཐོང་ཡ་ཡོད་རེད་བ། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ཡང་ང་ཚོས་བལྟས་པ་ཡིན་ན་ད་གཙོ་བོ་དེ་ཁོང་གི་དགེ་འདུན་གྱི་སྡེ་ལ་ཡང་མཐུན་སྒྲིལ་དགོས་ཀྱི་ཡོད། མཐུན་སྒྲིལ་བྱེད་དགོས་ཀྱི་ཡོད་བྱས་བྱས་གང་ལྟར་མཐུན་སྒྲིལ་ལ་སྲུང་སྐྱོབ་གནང་། ཨ་ནི་ད་ནང་བཞིན་དགེ་འདུན་གྱི་སྡེ་གཏོར་བཤིག་བཏང་མཁན་དེ་ཚོ་ལ་ཡང་ཆད་པ་བཅད་ཡག་རོགས་དེ་འདྲས་གནང་བྱས་ནས་ད་མདོར་ན་ཁོ་རང་དགེ་འདུན་གྱི་སྡེ་མཐུན་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཐབས་ཤེས་མང་པོ་བྱས་ཡོད་པ་དེ་ད་ལྟ་རྡོ་རིང་གི་ཡི་གེ་དེ་ཚོའི་ནང་ལོགས་ལ་གསལ་གྱི་ཡོད་རེད། དེ་ལ་བརྟེན་ནས། ག་རེ་ཞུ་ཡང་ནམ་རྒྱུན་སྲོལ་རྒྱུན་སྐད་ཆ་བཤད་སྟངས་ཏག་ཏག་ཅིག་བསྡད་ཀྱི་མེད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་འཕེལ་རིམ་བྱུང་ཚུལ་ལ་ཡང་ལྟ་སྟངས་མི་འདྲ་ཅིག་ག་རེ་རེད་ཟེར་ན། ད་དེང་སང་གི་ཞིབ་འཇུག་པ་དེ་ཚོས་ཀྱིས་རྩ་བའི་སྡེ་པ་གཉིས་སུ་གྱེས་ཡག་དེ་གཙོ་བོ་ས་ཁུལ་གྱི་དབང་གིས་ས་ཕྱོགས་དེ་འདྲས་ཀྱི་དབང་གིས་ཨ་ནི་རིམ་པས་བཞིན་དུ་ག་ལེ་ག་ལེ་བྱས་བྱས་གྱེས་བསྡད་པ་ཅིག་རེད་མ་གཏོགས་པའི་ ཚོགས་ཆེན་གཅིག་ལ་བརྟེན་ནས་གྱེས་བསྡད་པ་ཞིག་མ་རེད། ཚོགས་ཆེན་ཚོགས་འདུ་ཆེན་པོ་ཚོགས་བྱས་ནས་དེའི་ནང་ལོགས་ལ་མ་མཐུན་པ་བྱུང་བ་དེ་ལ་བརྟེན་ནས་ལམ་སང་གྱེས་སོང་བ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་ཡོད་མ་རེད། སྲོལ་རྒྱུན་གྱི་ད་ང་རང་ཚོའི་གི་བཤད་སྟངས་ནས་བྱས་པ་ཡིན་ན། དུས་ཚོད་ངེས་པ་ཅན། ས་གནས་ངེས་པ་ཅན་གཅིག་གི་ནང་ལོགས་ལ་ཡང་དགེ་འདུན་གྱི་སྡེ་མང་པོ་ཅིག་ཚོགས་བྱས་ནས་ལྟ་བའི་སྐོར་ལ་ཡང་བགྲོ་གླེང་བྱེད་རྩོད་པ་བྱས་ཡོང་དུས་ཙང་དེ་ལ་ཡང་མ་མཐུན་པ་བྱུང་བྱས་ད་ག་རང་ལ་ཡང་ཅིག་སྡེ་པ་གྱེས་སོང་བའི་བཟོ་འདྲ་ཅིག་དེ་འདྲ་ཅིག་བཤད་བསྡད་ཡོད་རེད་པ། ཡིན་ན་ཡང་དེང་རབས་ཀྱི་ཨ་ནི་ཞིབ་འཇུག་པ་དེ་ཚོའི་གི་ལྟ་སྟངས་བྱས་པ་ཡིན་ན། ཨ་ནི་གཞན་དག་ཅིག་མཐོང་གི་ཡོད་རེད། ད་ཁོ་ཚོས་ག་རེ་མཐོང་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་ཕྱིས་སུ་རྒྱ་གར་རྒྱལ་ཡོངས་ལ་ཡང་དར་འཕེལ་བྱུང་བྱས། རྒྱ་གར་རྒྱལ་ཡོངས་ལ་དར་འཕེལ་ཡོང་དུས་ཙང་ནི་ད་ཡུལ་ཕྱོགས་སོ་སོའི་གི་དགེ་འདུན་པ་དེ་ཚོ་ཁོ་རང་གཅིག་གི་ཕན་ཚུན་གཅིག་གིས་གཅིག་ལ་ས་ཐག་རིང་པོ་ཡོད་པ་ཡིན་དུས་ཙང་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལུང་པ་སོ་སོ་སོ་ལ་ཡང་ཅིག་གསུང་རབ་ཁ་འདོན་བྱེད་སྟངས་ཡིན་ན་ཡང་མ་འདྲ། ད་སྐབས་དེ་དུས་གཙོ་བོ་བློ་འཛིན་བྱེད་དགོས་རེད་པ། བློ་འཛིན་བྱེད་དགོས་དུས་ཙང་གསུང་རབ་ཁ་འདོན་བྱེད་སྟངས་ཡིན་ན་ཡང་མི་འདྲ། ད་ག་ནང་བཞིན་ལུང་པ་སོ་སོའི་གི་ཡུལ་སྐད་ཡིན་ན་ཡང་མ་འདྲ་བ། ས་གནས་ཀྱི་གོམས་གཤིས་ཡིན་ན་ཡང་མ་འདྲ་བ་བྱུང་བ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་རང་བཞིན་གྱིས་ག་ལེ་ག་ལེ་ཁོ་ལུང་པ་སོ་སོ་སོ་ལ་ཡོད་པའི་གི་ཨ་ནི་དགེ་འདུན་གྱི་སྡེ་གི་བྱེད་སྟངས་ལས་སྟངས་དེ་གི་བསམ་བློ་ཁོ་འགྱུར་བ་འགྲོ་བསྡད་ཡོད། འགྱུར་བ་འགྲོ་ཡོང་དུས་ཙང་ནས་ཨ་ནི་ཉི་མ་གཅིག་ལ་ཁོ་རྦད་དེ་མ་མཐུན་པ་ཤུགས་ཆེན་པོ་རུ་ཆགས་ཡོང་དུས་ཙང་ནས་ཁོ་རང་བཞིན་གྱིས་སྡེ་པ་སོ་སོའམ་གང་ལྟར་ག་ཤོད་ཅིག་གི་ཅིག་བརྒྱུད་པ་སོ་སོ་རུ་ཅིག་བརྒྱུད་པ་ཐ་དད་རུ་ཅིག་ཁོ་ཆགས་འགྲོ་རུ་བ། འདི་འདྲ་ཆགས་སོང་བ་རེད་ཟེར་བ་ད། ད་དེ་ནས་ས་ཕྱོགས། ས་ཕྱོགས་དེ་རེད། ས་ཕྱོགས་ཟེར་ན་ད་དེ་ཡང་སྡེ་པ་གཅིག་ས་ཕྱོགས་རང་མ་རེད། ད་དེ་ཚིག་གཅིག་ནོར་བསྡད་པ་ཡིན་ཟེར། ད་དེ་ཁྱད་པར་མི་འདུག་ངས་དེ་བཞག་བཞག་གང་ལྟར་བྱས་ནས། ད་ལྟ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་གི་བཤད་སྟངས་ཅིག་ཡོད་རེད་པ། ད་དེ་སྡེ་པ་གཅིག་གི་ལྟ་ཚུལ་རེད་མ་གཏོགས་པའི་གི་ཨ་ནི། འདི་ས་ཕྱོགས་མ་རེད། འདི་བཟོ་བཅོས་བཏང་ཡ། ད་དོན་ཚན་ལྔ་པ་དེ་ག་རེ་ཟེར་ལངས་ཕྱོགས་རེད་པ། ལངས་ཕྱོགས། ལངས་ཕྱོགས་དེ་ག་རེ་ཟེར་ན་ནི། ལངས་ཕྱོགས་ཀྱི་ཁྱད་པར་ཟེར་བ་མ་རེད་པས། ད་ལྟ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་གཞི་བཞག་བྱས་ནས་བཤད་པ་ཡིན་ན་འགྲིག་གི་མི་འདུག་ག་རེ་ཟེར་ན་དེ་སྡེ་པ་གཅིག་གི་ལྟ་ཚུལ་རེད། མ་གཏོགས་ལོ་རྒྱུས་ཀྱི་རྣམ་པ་ཡོངས་སུ་རྫོགས་པ་མཚོན་ཐུབ་ཀྱི་མི་འདུག་ལབ་པ་རེད། ད་དེ་ཡང་སྲོལ་རྒྱུན་གྱི་ང་རང་ཚོའི་སྐད་ཆ་བཤད་སྟངས་དང་བྱས་པ་ཡིན་ན་ང་རང་སྡེ་པ་18་གྱེས་པའི་སྐོར་དེ་རྩ་བའི་སྡེ་པ་གྱེས་ཚུལ། ཡན་ལག་སྡེ་པ་གྱེས་ཚུལ། ད་མདོར་ན་སྡེ་པ་18་སྐོར་སྐད་ཆ་བཤད་ཡོང་དུས་ཙང་ནས་གཙོ་བོ་ད་ལྟ་བཙུན་པ་དབྱིག་བཤེས་ཀྱིས་མཛད་བཞག་པའི་གི་བྱེ་བྲག་སྨྲ་བའི་བཙུན་པ་དབྱིག་བཤེས་ཀྱིས་མཛད་བཞག་པའི་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་གཞི་བཞག་བྱས་ནས་བཤད་དེ་ཡོད་རེད་པ། ད་དུས་རབས་ཡིན་ནའང་འདྲ། གྱེས་པའི་དུས་རབས་ཡིན་ནའང་འདྲ། ད་ནང་བཞིན་སྡེ་པ་ཇི་ཙམ་ག་རེ་ཟེར་སྡེ་པ་ག་ཚོད་ཅིག་ལ་གྱེས་ཡོད་པ་དེ་ཚོའི་སྐོར་ཚང་མ་ལོ། ཨ་ནི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་གཞི་བཞག་བྱས་ནས་འགྲོ་བསྡད་ཡོད་རེད་པ། དེ་བྱས་ན་འགྲིག་གི་མི་འདུག་ལབ་ད། དེ་མི་འགྲིག་པའི་རྒྱུ་མཚན་དེ་ག་རེ་ཟེར་ན་ནི་དེང་དུས་ཀྱི་མཁས་པ་ཚོས་ག་རེ་ལབ་པ་རེད་ཟེར་ན། མི་འགྲིག་པའི་རྒྱུ་མཚན་དེ་ད་དེ་རེད། ག་རེ་ཟེར། མི་འགྲིག་པའི་རྒྱུ་མཚན་དེ། འདི་ལངས་ཕྱོགས་དེ་ནོར་འདུག་ག་ཡང་དེ། ཟུག་གི་ཟུག་གི་ཅིག་བྱས་ན་མ་གཏོགས། ནས་སོ། ད་དེ་ནས་དེང་དུས་ཀྱི་ཞིབ་འཇུག་པ་དེ་ཚོའི་གི་ཞིབ་འཇུག་བྱས་ཡོང་དུས་ཙང་ནས་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་ཐམས་ཅད་ཡོད་ནའི་གི་ཕྱོགས་ཞེན་ཆེན་པོ་ཡོད་བསྡད་པའི་གི་ཡིག་ཆ་ཆགས་བསྡད་ཡོད་རེད། དེ་དང་ཨ་ནི་ལྷོ་རྒྱུད་ནང་བསྟན་གྱི་ད་ལྟ་སྡེ་པའི་གི་སྐོར་བཤད་ཡོང་དུས་ཙང་ནས་ཁུངས་གཏུགས་ས་གཙོ་བོ་དེ་གླིང་ཕྲན་གདུང་རབས་དང་གདུང་རབས་ཆེན་མོ་ཟེར་ཡག་དེ་ཚོ་རེད་བ། དེ་ཚོ་དང་། དེ་ནས་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་གཉིས་བསྡུར་ཡོང་དུས་ཙང་ནས། ཁོ་ཚོའི་བར་ལ་ཡང་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། དེ་ལ་བརྟེན་བྱས་ནས་ཨ་ནི་ཡིག་ཆ་གཅིག་གཅིག་པུ་ལ་བརྟེན་ནས། ཨ་ནི་སྐབས་དེ་དུས་སྡེ་པ་ གྱེས་པའི་རྣམ་པ་ག་རེ་ཡིན་པ་དེ་ཡོངས་སུ་རྫོགས་པ་ཅིག་མཚོན་ཐུབ་ཀྱི་མི་འདུག་དེ་མདོར་ན་ཡིག་ཆ་གཅིག་གཅིག་པུ་ལ་བལྟས་ནས་སྡེ་པ་གྱེས་ཚུལ་ག་རེ་ཡིན་པ་དེ་ཆ་ཚང་ཅིག་ཤེས་ཐུབ་ཀྱི་མི་འདུག་བྱས་ཙང་ཡིག་ཆ་ད་དེ་དང་འབྲེལ་ཡོད་ཀྱི་ཡིག་ཆ། དེ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཙམ་མ་ཡིན་པ་འབྲེལ་ཡོད་ཀྱི་ཡིག་ཆ་གཞན་དག་ལ་བལྟས་བྱས་ཚང་མ་ལོ་ལ་ཡང་ཞིབ་བསྡུར་བྱས་བྱས་ཨ་ནི། ད་ཞིབ་བསྡུར་བྱས་པའི་ཐོག་ནས་ད་སྐབས་དེ་དུས་ས་ནས་སྡེ་པ་གྱེས་པའི་གི་སྡེ་པ་ག་འདྲ་ཞིག་གྱེས་ཡོད་མེད་དེ་ལ་ཁོ་བརྟག་དཔྱད་བྱེད་དགོས་ཡ་ཅིག་དང་ཞིབ་འཇུག་བྱེད་དགོས་ཡ་ཆགས་བསྡད་ཀྱི་འདུག་ཟེར་བ་རེད། ལགས་སོ། ད་དེ་གི་ད་ལྟ་ག་རེ་ཞུ་ར་དེ་རེད། བྱང་རྒྱུད་ནང་བསྟན་གྱི་རྩ་བའི་སྡེ་པ་གྱེས་ཚུལ་གྱི་སྐོར་ད་དེ་གི་མཇུག་སྡོམ་གྱི་སོར་ཅིག་བརྒྱབ་པའི་སྐད་ཆ་རེད། ད་དེ་ནས་གཤམ་ལ་ཡང་རྩ་བའི་སྡེ་པ་གྱེས་ཚུལ་གྱི་སྐོར་ལྷོ་རྒྱུད་ནང་བསྟན་གྱི་གསུང་ཚུལ་ག་རེ་ཡིན་པ་བཤད་ཚུལ་ག་རེ་ཡིན་པ་དེ་ཞུ་ཡ་ཡིན་ད། ད་དེ་ལ་ཡང་དང་པོ་ང་ཚོས་མཁྱེན་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། སྤྱིར་བཏང་གི་རྒྱ་གར་གྱི་ནང་པའི་ལོ་རྒྱུས། ད་ག་ནང་བཞིན་གྱི་ཅིག་སྡེ་པ་གྱེས་ཚུལ་གྱི་སྐོར་ཞིབ་འཇུག་བྱས་པའི་སྐབས་ལ་ཡ། ལྷོ་རྒྱུད་ནང་བསྟན་འམ་ཡང་ན་པཱ་ལིའི་གི་ཆོས་བརྒྱུད་ཀྱི་རེད་བ། པཱ་ལིའི་གི་ཆོས་བརྒྱུད་ཀྱི་རྩ་བའི་སྡེ་པ་གྱེས་ཚུལ་གྱི་སྐོར་གྱི་བཤད་པ་ཅིག་ཡོད་རེད་བ། དེའི་སྐོར་ལ་བཤད་སྲོལ་ཅིག་ཡོད་རེད་བ། ད་དེ་ཀོ་ཤུགས་རྐྱེན་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་རིང་འདི་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལྷོ་རྒྱུད་ནང་བསྟན་གྱི་ཨ་ནི་སྡེ་པ་གྱེས་ཚུལ་སྐོར་གསུངས་ཡོང་དུས་ཙང་ཁུངས་བཅོལ་ས་གཙོ་བོ་དེ། ད་དང་པོ་དེ་གླིང་ཕྲན་གདུང་རབས་ཟེར་ཡ་དེ། དཱི་པ་ཝམ་ས་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་གདུང་རབས་ཆེན་མོ་ཟེར་ཡ་དེ། མ་ཧཱ་ཝམ་ས་ཟེར་ཡ་དེ། ད་ནི་དེ་ནས་དེའི་རྗེས་ལ་ཡང་བཙུན་པ་སངས་རྒྱས་དབྱངས་ཟེར་ཡ། བུདྡྷ་གྷོ་ཤ་ཟེར་ཡ་དེ་གིས་མཛད་བཞག་པའི་གི་འདུལ་བའི་འགྲེལ་པ་ཀུན་ནས་རབ་ཏུ་དང་བ་ཟེར་ཆོག་དེ་དང་ད་ག་ནང་བཞིན་གྱི་གཏམ་གྱི་གཞིའི་འགྲེལ་པ་ཟེར་ཆོག་ཡང་དེ་ལ་བཙུན་པ་སངས་རྒྱས་དབྱངས་ཀྱིས་མཛད་བཞག་པའི་གཏམ་གྱི་གཞིའི་འགྲེལ་པ་ཟེར། དེ་ལ་སོགས་པའི་གི་གཞུང་འདི་ཚོ་ལ་ཡང་ཁུངས་བཅོལ་བྱས་ནས་ཨ་ནི་གསུང་གི་ཡོད་རེད། ད་ཁོ་རང་ཚོས་གསུང་ཡག་རེད། གཙོ་བོ་དེ་རྩ་བའི་སྡེ་པ་གྱེས་ཡག་དེ་རྩ་དོན་རིམ་པ་དེ་ག་རེ་རེད་ཟེར་ལབ་ཡིན་ན། རྩ་བའི་སྡེ་པ་གྱེས་དོན་དེ་གཙོ་བོ་སྟོན་པ་མྱ་ངན་ལས་འདས་ནས་ལོ་100་ལོན་པའི་སྐབས་ལ་ཡང་ཡངས་པ་ཅན་ལ་ཡང་རུང་བ་མ་ཡིན་པའི་གཞི་བཅུ་ལ་ཡང་རྩོད་པ་བྱུང་རེད། རྩོད་པ་ཆེན་པོ་བྱུང་། ཨ་ནི་དེའི་རྗེས་ལ་ཡང་བཀའ་བསྡུ་ཆེན་པོ་ཟེར་ཡག་བྱུང་། མ་ཧཱ་སཾ་གྷི་ཏི། སཾ་གྷི་ཏི། མ་ཧཱ་སཾ་གྷི་ཏི་ཟེར་ཡག་དེ་བྱུང་བྱས། བཀའ་བསྡུ་ཆེན་མོ་ཟེར་ཡག་དེ་བྱུང་བྱས། ཨ་ནི་དེ་ལ་བརྟེན་བྱས་ནས་ཨ་ནི་རྩ་བའི་སྡེ་པ་གྱེས་པ་རེད་གསུངས་ཡོད་པ་རེད། ད་ཡིན་ན་ཡང་། ད་ཡིན་ན་ཡང་ལྷོ་རྒྱུད་ནང་བསྟན་གྱི་ཡིག་ཆ་དེ་ཚོ་ལ་ཡང་གཏིང་ཟབ་མོའི་སྒོ་ནས་དབྱེ་ཞིབ་དང་ཨ་ནི་ད་ག་ནང་བཞིན་གྱི་ཡིག་ཆ་ཕན་ཚུན་ཞིབ་བསྡུར་བྱས་ནས་བརྟག་དཔྱད་བྱས་ཡོང་དུས་ཙ་ནས་ལྷོ་རྒྱུད་ནང་བསྟན་གྱི་ཁྲོད་ལ་ཡང་རྩ་བའི་སྡེ་པ་གྱེས་པ་དང་ཨ་ནི་དེའི་རྗེས་སུ་ཡན་ལག་གི་སྡེ་པ་གྱེས་ཚུལ་དེ་ཚོ་རུང་བ་མ་ཡིན་པའི་གཞི་བཅུ་ལ་བརྟེན་ནས་ཨ་ནི་བཀའ་བསྡུ་ཆེན་མོ་བྱུང་། དེའི་དབང་གིས་ཨ་ནི་རྩ་བའི་སྡེ་པ་གྱེས། ཨ་ནི་དེ་ལ་བརྟེན་ནས་ཁོ་ཡན་ལག་སྡེ་པ་གྱེས་པ་རེད་ཟེར། དེ་འདྲས་ཀྱི་ད་རྒྱུ་མཚན་སྟབས་བདེ་པོ་དེ་འདྲས་ཅིག་ཕལ་ཆེར་ཆགས་ཀྱི་ཡོད་ས་མ་རེད། དེ་ལས་ཀྱང་པའི་རྒྱུ་མཚན་རེད་པ་དེ་དེ་ལས་ཀྱང་རྙོག་འཛིང་ཆེ་བ་ཅིག་དང་ཨ་ནི་རྒྱུ་རྐྱེན་འདྲ་མི་འདྲ་མ་སྣ་ཚོགས་ཅིག་ཡོད་པ་དེ་ཨ་ནི་ཁོ་ཡིག་ཆ་དེ་ཚོ་ལ་ཡག་པ་ཞིབ་འཇུག་མཐིལ་ཕྱིན་པ་བྱས། ཨ་ནི་ཡིག་ཆ་ཕན་ཚུན་ཞིབ་བསྡུར་བྱས་ནས་བལྟ་ཡོང་དུས་ཧ་གོ་ཡོང་གི་རེད། དེ་ཡང་དང་པོ་དེ་ག་རེ་ཟེར་ན། ལྷོ་རྒྱུད་ནང་བསྟན་གྱི་འདུལ་བའི་གསུང་སྟངས་དང་ཨ་ནི་དེའི་རྗེས་སུ་བྱུང་བའི་ཆོས་འབྱུང་ལོ་རྒྱུས་དེ་ཚོའི་བཤད་སྟངས་དེ་འདྲ་གི་ཡོད་མ་རེད། དེ་ཡང་དེ་ནི་དེ་ ལྷོ་རྒྱུད་ནང་བསྟན་གྱི་རྩ་བའི་སྡེ་པ་གྱེས་ཚུལ་བཤད་པའི་སྐབས་ལ་ཡང་ཡིག་ཆ་དང་ཤོས་འདྲ་པོ་དེ་པཱ་ལིའི་སྡེ་སྣོད་གསུམ་རེད་བ། ཨ་ནི་དེ་དང་ཤོས་དེ་བྱས། དེའི་རྗེས་ལ་ཡང་དེའི་འགྲེལ་པ་དེ་ཚོ་རེད། སྡེ་སྣོད་གསུམ་གྱི་འགྲེལ་པ་དེ་ཚོ་རེད། ཨ་ནི་དེའི་རྗེས་ལ་ཡང་རྒྱལ་རབས་ལོ་རྒྱུས་ཡོད་རེད། དེ་ཚོ་ཆགས་རེད། ད་ཡིན་ན་ཡང་ད་ལྟ་པཱ་ལིའི་གི་སྡེ་སྣོད་གསུམ་གྱི་ནང་ལ་འཁོད་བསྡད་པ་དེ་དང་། ཨ་ནི་དེའི་གི་འགྲེལ་པ་དང་རྒྱལ་རབས་ལོ་རྒྱུས་རྣམས་ལ་ཡང་འཁོད་བསྡད་པ་དེའི་བར་དུ་ལ་ཡང་ལོ་རྒྱུས་ཀྱི་སྟོང་ཆ་ཆེན་པོ་ཅིག་ལྷག་ཡོད་རེད། ལོ་རྒྱུས་ཀྱི་སྟོང་ཆ་ཆེན་པོ་ཅིག་ལྷག་ཡོད་པ་དེ་ལ་བརྟེན་བྱས་ནས་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། ལྷོ་རྒྱུད་ནང་བསྟན་པ་རྣམས་ཀྱིས་ཨ་ནི་དུས་རབས་མི་འདྲ་བའི་ནང་ལོགས་ལ་སྡེ་པ་གྱེས་ཚུལ་གྱི་སྐོར་ལ་ལོ་རྒྱུས་འགྲེལ་བཤད་རྒྱག་སྟངས་མ་འདྲ་བ་བྱུང་ཡོད་པ་དེ་ང་ཚོས་ཀྱིས་ཚོད་དཔག་བྱེད་ཐུབ་ཡོད་རེད། དེ་ཡང་དང་པོ་པཱ་ལི་གི་འདུལ་བའི་ནང་ལོགས་ལ་ཡང་འདུལ་བ་ཕྲན་ཚེགས་ཕུང་པོ་12པ། དེ་བདུན་བརྒྱའི་བཀའ་བསྡུ་དེའི་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། དེའི་ནང་ལོགས་ལ་ཡང་གནས་བརྟན་གྲགས་པ། གནས་བརྟན་གྲགས་པའམ་ཡ་ཤ་ཟེར་ཡ་དེ། ཡ་ཤ་ཟེར་ཡ་དེ་གིས་ཁོང་ཡངས་པ་ཅན་ལ་ཕེབས་དུས་ཙང་ནས་ཨ་ནི་ཡངས་པ་ཅན་གྱི་བན་ཇིའི་གི་བུ་དགེ་སློང་དེ་ཚོས་ཀྱིས་གསེར་དངུལ་སློང་བ་ལ་སོགས་པ་དེ་འདྲས་ཀྱི་གཞི་བཅུ་བཅད་ཀྱི་ཡོད་པ་གཟིགས་བྱས་ནས། ད་དེ་འདུལ་བ་དང་མཐུན་གྱི་མི་འདུག་དགོངས་བྱས་ནས་དེ་ལ་ཁོང་གིས་དགག་པ་བརྒྱབ། དགག་པ་བརྒྱབ་པ་ཙམ་དུ་མ་ཟད་པར་ད་ཁོང་གིས་ཕྱོགས་ག་ས་ག་ལ་ཕེབས་བྱས་ནས་ཁོང་ལ་ཡང་ད་རྒྱབ་སྐྱོར་བྱེད་མཁན་དེ་འདྲས་ཀྱི་གནས་བརྟན་དེ་འདྲ་མང་པོ་བཙལ་བྱས། ད་གང་ལྟར་མཐའ་མ་མཐའ་མ་དེ་ལ་ཡང་ཤར་ཕྱོགས་པ་དང་ནུབ་ཕྱོགས་པའི་གི་དགྲ་བཅོམ་པ་700ཡངས་པ་ཅན་ལ་ཡང་མཉམ་དུ་འཛོམས་ནས་བཀའ་བསྡུ་གཉིས་པ་བྱས་པ་རེད་བ། བཀའ་བསྡུ་གཉིས་པ་བྱས་བྱས་ནས་ཨ་ནི་གཞི་བཅུ་པོ་དེ་རུང་བ། འདུལ་བ་དང་མཐུན་གྱི་མི་འདུག་རུང་གི་མི་འདུག་བྱས་བྱས་ཐག་བཅད་པ་རེད་བ། ད་དེའི་སྐོར་དེ་ད་ལྟ་པཱ་ལིའི་འདུལ་བ་ཕྲན་ཚེགས་ཕུང་པོ་12པའི་བདུན་བརྒྱའི་བཀའ་བསྡུའི་ནང་ལོགས་ལ་དེ་ཞིབ་ཕྲ་བྱས་ནས་གསུངས་ཡོད་རེད། ཡིན་ན་ཡང་ད་པཱ་ལིའི་འདུལ་བ་ཕྲན་ཚེགས་ཀྱི་གཞུང་གི་ནང་ལོགས་ལ་ཡང་ད་ལྟ་གཞི་བཅུ་དེ་རུང་བ་མ་ཡིན་པ་ཐག་བཅད་པ་རེད་ཟེར་དེ་ག་ཙམ་ལ་ཡང་མཇུག་རྫོགས་པ་རེད་མ་གཏོགས་པའི། ད་དུང་དེའི་རྗེས་ལ་ཡང་བདུན་བརྒྱའི་བཀའ་བསྡུ་བྱུང་བའི་རྗེས་ལ་ཡང་ནི་དགེ་འདུན་གྱི་སྡེ་གྱེས་པ་རེད་ཟེར་རོ་དང་། ད་ནང་བཞིན་ཡང་ན་ཅིག་ཕལ་ཆེན་པའི་སྡེ་པ་ཟེར་བྱུང་བ་རེད་ཟེར་རོ་དེ་འདྲའི་གི་སྐོར་ཚིག་གཅིག་ཡང་དེའི་ནང་ལ་འཁོད་ཡོད་མ་རེད། ད་དེ་ང་ཚོ་དཔེར་ན་བོད་འགྱུར་གྱི་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་དང་འདྲ་པོ་ཆགས་བསྡད་ཡོད་རེད་པ། བོད་འགྱུར་གྱི་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་རུང་བ་མ་ཡིན་པའི་གཞི་བཅུ་དང་། ཨ་ནི་ད་ནང་བཞིན་དགྲ་བཅོམ་པ་700འི་བཀའ་བསྡུ་བྱས་པ་རེད་ཟེར་ཡ་དེ་ཡོད་རེད། དེ་ཨ་ནི་རྩ་བའི་སྡེ་པ་གྱེས་པ་རེད་ཟེར་ཡ་གི་སྐད་ཆ་དེ་ད་དེའི་ནང་ལོགས་ལ་ཡང་གསུངས་ཡོད་མ་རེད་པ། དེ་དང་གཅིག་པ་འདྲ་ཆགས་བསྡད་ཡོད་ཟེར། ད་གང་ལྟར་ཡང་། ད་ལྟ་པཱ་ལིའི་གི་འདུལ་བ་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་བཀའ་བསྡུ་བྱས་པ་རེད། བདུན་བརྒྱའི་བཀའ་བསྡུ་བྱས་པ་རེད་ཟེར་ཡ་དེ་མ་གཏོགས་པའི་གི་རུང་བ་མ་ཡིན་པའི་གཞི་བཅུ་ལ་བརྟེན་བདུན་བརྒྱའི་བཀའ་བསྡུ་བྱས་པ་རེད་ཟེར་ཡ་དེ་མ་གཏོགས། ཨ་ནི་རྩ་བའི་སྡེ་པ་གྱེས་པ་རེད་ཟེར་ཡ་སྐད་ཆ་དེ་མེད་པ་ཡིན་དུས། པཱ་ལིའི་གི་ད་ལྟ་འདུལ་བའི་གི་གཞི་རྩའི་ནང་དོན་དེ་ཚོ་གྲུབ་པའི་སྐབས་ལ་ཡང་། སྐབས་དེ་དུས་ཀྱི་གནས་བརྟན་པ་དང་ཕལ་ཆེན་པའི་སྡེ་པའི་གི་སྒྲིག་འཛུགས་གཉིས་པོ་དེ་རྦད་དེ་དུམ་བུ་གཉིས་སུ་ད་དུང་ཡིན་ན་ཡང་གྱེས་མེད་པའམ། ཡང་ན། འདུལ་བ་བསྡུ་བ་པོ་རྣམས་ཀྱིས། འདུལ་བ་ཕྱོགས་སྒྲིག་བྱེད་མཁན་དེ་ཚོས་ཀྱིས། ད་དགེ་འདུན་གྱི་སྡེ་ལ་དབྱེན་བྱུང་བའི་གི་ད་དོན་རྐྱེན། དཔེར་ན་རྩ་བའི་སྡེ་པ་གྱེས་པ་དེ་ཁོ་གནས་ཚུལ་ཡག་པོ་ཅིག་མ་རེད་པ། དགེ་འདུན་གྱི་སྡེ་ལ་ཡང་དབྱེན་རེ་བྱུང་། འཁྲུག་པ་བྱུང་བྱས་མ་མཐུན་པ་ཆགས་བྱས་ན་ཁོ་ཁ་ཁ་སོ་སོ་ཆགས་བསྡད་པ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ད་དགེ་འདུན་གྱི་སྡེ་ལ་དབྱེན་བྱུང་ནས་ད་སྡེ་པ་ག་རེ་དུམ་བུ་འཐོར་བ་རེད་ཟེར་ཡག་གི་དེ་དོན་རྐྱེན་དེ་གི་དེ་སྦས་གསང་བྱེད་ཡག་གི་ཐབས་ཤེས་བྱས་ཡོད་སྲིད་པ་རེད། འདུལ་བ་ཕྱོགས་སྒྲིག་བྱེད་མཁན་དེ་ཚོ་གིས། ག་རེ་རེད་ལབ་ཡིན་ན། རྒྱུ་མཚན་གཅིག་དེ་ཕལ་ཆེན་སྡེ་པའི་གི་དགེ་འདུན་ཕལ་ཆེན་པའི་འདུལ་བ་ཟེར་ཆོག་མ་ཧཱ་སངྒ་གི་ཀ་བི་ན་ཡ་ཟེར། མ་ཧཱ་སངྒ་གི་ཀ་བི་ན་ཡ་ད་དགེ་འདུན་ཕལ་ཆེན་སྡེ་པའི་འདུལ་བ་དེའི་ནང་ལོགས་ལ་ཡ། ད་ལྟ་གསེར་དངུལ་ལེན་པ་མི་རུང་བའི་ཚུལ་དེ་གསུངས་ཡོད་རེད། ཡིན་ན་ཡང་ང་རང་ཚོས་ད་ནམ་རྒྱུན་རུང་བ་མ་ཡིན་པའི་གཞི་བཅུ་བཤད་པའི་སྐབས་ལ་གསེར་དངུལ་ལེན་པ་མི་རུང་བ་གཅིག་རེད་བ། དེ་མ་ཡིན་པ་ད་མང་པོ་ཞིག་ཡོད་རེད་བ། དེ་མ་ཡིན་པའི་ད་མི་རུང་བའི་གཞི་གཞན་དགུ་ཐམ་པ་ཡོད་རེད་བ། ཡིན་ན་ཡང་གཞན་དགུ་པོ་དེ་གསུངས་ཡོད་མ་རེད། གསེར་དངུལ་ལེན་པ་མི་རུང་བ་གཅིག་པུ་མ་གཏོགས་གཅིག་གིས་གཞན་དག་དགུ་པོ་དེ་གསུངས་ཡོད་མ་རེད། ཕལ་ཆེན་སྡེ་པའི་གི་འདུལ་བའི་ནང་ལོགས་ལ། ཡིན་ན་ཡང་ དགྲ་བཅོམ་པ་700་ཚོགས་ནས་བཀའ་བསྡུ་བྱས་པའི་སྐོར་དེ་པཱ་ལིའི་འདུལ་བ་དང་གཅིག་མཚུངས་བྱས་བྱས་བཀོད་ཡོད་རེད། དེ་ལ་བརྟེན་བྱས་ནས་ཨ་ནི་ད་ལྟ་བཀའ་བསྡུ་གཉིས་པ་དེ་གཉིས་པ་བྱུང་བ་དེ་ཕལ་ཆེར་ནང་པ་ཡོངས་རྫོགས་ཀྱིས་ཁས་ལེན་བྱེད་ཀྱི་ཡོད་པ་ཅིག་ད་དེ་འདྲས་ཀྱི་ལོ་རྒྱུས་ཀྱི་དོན་རྐྱེན་ཅིག་ཆགས་བསྡད་ཀྱི་ཡོད་པ་ཅིག་ལ་ཕལ་ཆེར་ཐེ་ཚོམ་མེད་པའི་བཟོ་ཞིག་གང་ཡིན་ཟེར་ན་གནས་བརྟན་པས་དེ་འདྲས་བྲིས་ཡོད་རེད་ལ། དེའི་ཁ་གཏད་ཕལ་ཆེན་པ་གི་སྡེ་པའི་གི་འདུལ་བའི་ནང་ལོགས་ལ་ད་ག་ནང་བཞིན་བྲིས་ཡོད་རེད། ཡིན་ན་ཡང་རྩ་བའི་སྡེ་པ་གྱེས་པའི་གི་གནས་ཚུལ་དེ་ད་ལྟ་པཱ་ལིའི་གི་འདུལ་བའི་ནང་ལོགས་ལ་ཡང་གསལ་ཡོད་མ་རེད། ད་ག་ནང་བཞིན་གྱི་ད་ལྟ་ཕལ་ཆེན་པའི་སྡེ་པའི་གི་འདུལ་བའི་ནང་ལོགས་ལ་ཡང་གསལ་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་རྩ་བའི་སྡེ་པ་གྱེས་པའི་གནས་ཚུལ་དེ་བདུན་བརྒྱའི་བཀའ་བསྡུའམ་ཡང་ན་བཀའ་བསྡུ་གཉིས་པ་བྱུང་བའི་རྗེས་ད་ག་རང་ལ་ཡང་མ་རམ་བྱུང་བའི་རྗེས་ཟེར་ན་འདྲ་འདུག་བཀའ་བསྡུ་གཉིས་པ་བྱུང་བའི་སྐབས་ད་ག་རང་ལ་ཡང་ཕལ་ཆེར་བྱུང་ཡོད་ས་མ་རེད། དེའི་རྗེས་ལ་བྱུང་བསྡད་པ་ཅིག་མ་གཏོགས་པའི། བཀའ་བསྡུ་གཉིས་པ་བྱས་པའི་སྐབས་དེ་དེ་ག་རང་ལ་བྱུང་ཡོད་ས་མ་རེད། དེ་ག་རང་ལ་བྱུང་ཡོད་པ་ཡིན་ན་ཨ་ནི་པཱ་ལིའི་འདུལ་བའི་ནང་ལ་ཡིན་ན་ཡང་འདྲ། ཕལ་ཆེན་སྡེ་པའི་འདུལ་བའི་ནང་ལ་ཡིན་ན་ཡང་འདྲ། ཕལ་ཆེར་དེའི་སྐོར་དེ་བྲི་དགོས་ཡག་འདྲ་ཆགས་བསྡད་ཡོད་རེད། ཡིན་ན་དེ་ཚོའི་སྐོར་ལ་རྩ་ནས་གསལ་ཡོད་མ་རེད། དེ་ཡིན་པ་རེད། ད་དེ་ནས་དེའི་རྗེས་ལ་ཡང་ད་དེ་གི་པཱ་ལིའི་གི་འདུལ་བའི་གི་གསུང་སྲོལ་དེ་ཞུས་ཟིན་པ་བྱས། ད་དེའི་རྗེས་ལ་ཡང་པཱ་ལིའི་སྐད་ལ་ཡོད་པའི་གི་ད་པཱ་ལིའི་གི་ད་ད་ལྟ་དེ་རེད་ག་ས། གླིང་ཕྲན་གདུང་རབས་དང་འདུན་འགྲིག་ཀུན་ནས་རབ་ཏུ་དང་བ་ལས་བྱུང་བའི་གསུང་སྲོལ་ཅིག་ཡོད་པ་དེ་རེད། རྩ་བའི་སྡེ་པ་གྱེས་ཚུལ་གྱི་སྐོར་ལ་ཡང་འགྲེལ་བཤད་གསལ་ཤོས་དེ་ད་འདུལ་བའི་ནང་ལོགས་ལ་རྩ་བའི་སྡེ་པ་གྱེས་ཚུལ་སྐོར་གསུངས་ཡོད་མ་རེད། པཱ་ལིའི་འདུལ་བའི་གི་ཁྲིམས་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་པཱ་ལིའི་སྡེ་པ་གྱེས་ག་ས་རྩ་བའི་སྡེ་པ་གྱེས་ཚུལ་སྐོར་གསུངས་ཡོད་མ་རེད། ད་རྩ་བའི་སྡེ་པ་གྱེས་ཚུལ་སྐོར་འགྲེལ་བཤད་གསལ་ཤོས་རེད་པ་དེ། ག་རེ་ནང་ལ་ཡོད་རེད་ལབ་ཡིན་ན། ད་ལྟ་དུས་རབས་གསུམ་པ་ནས་བཞི་པའི་གི་བར་དུ་ལ་ཡང་བརྩམས་བཞག་པའི་གི་གླིང་ཕྲན་གདུང་རབས་ཟེར་ཆོག་གླིང་ཕྲན་གདུང་རབས་ཟེར་ཅིག་དེའི་ནང་ལོགས་ལ་ཡང་ནི་ཐོག་མ་བཤད་ཡོད་རེད། དེའི་རྗེས་ལ་ཡང་དུས་རབས་ལྔ་པའི་ནང་ལོགས་ལ་བརྩམས་བཞག་པའི་གི་གདུང་རབས་ཆེན་མོ་ཟེར་ཆོག་དེ་དང་། ད་ནང་བཞིན་གྱི་འདུན་འགྲིག་ཀུན་ནས་རབ་ཏུ་དང་བ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་རྣམ་གཞག་རྣམས་གསལ་རུ་བཏང་ཡོད་བསྡད་པ་ཞིག་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཡིག་ཆ་ཕྱི་མ་དེ་ཚོའི་ནང་ལོགས་ལ་ཡང་བཀའ་བསྡུ་གཉིས་པ་བྱས་པ་ལ་བརྟེན་ནས་ཨ་ནི་གྲུབ་འབྲས་གཉིས་བྱུང་བ་རེད། ཡིག་ཆ་ཕྱི་མ་དེ་ཚོའི་བཤད་སྟངས་བྱས་པ་ཡིན་ན་བཀའ་བསྡུ་གཉིས་པ་བྱས་པ་ལ་བརྟེན་ནས་གྲུབ་འབྲས་གཉིས་བྱུང་བ་རེད། གྲུབ་འབྲས་གཅིག་དེ་ག་རེ་ཟེར་ན། རྒྱལ་པོ་མྱ་ངན་མེད་ནག་པོའམ། ད་ཀ་ལ་ཨ་ཤོ་ཀ་ཟེར་ཆོག་པ། ཀ་ལ་ཨ་ཤོ་ཀ་ཟེར་དེ་གི་རྒྱབ་སྐྱོར་བྱས་ནས་ཨ་ནི་དགྲ་བཅོམ་པ་700འི་བཀའ་བསྡུ་བྱས་པ་རེད། དགྲ་བཅོམ་པའི་700འི་བཀའ་བསྡུ་བྱས་ནས། ད་བཀའ་བསྡུ་ངོ་མ་དེ་དེ་རེད། ང་ཚོས་ནམ་རྒྱུན་བཤད་ལ་བཀའ་བསྡུ་གཉིས་པ་དེ། བཀའ་བསྡུ་གཉིས་པའམ་བཀའ་བསྡུ་ངོ་མ་དེ་ཨ་ནི་རྒྱལ་པོ་མྱ་ངན་མེད་ནག་པོས་རྒྱབ་སྐྱོར་བྱས་ནས་དགྲ་བཅོམ་པ་700འི་བཀའ་བསྡུ་བྱས་པ་དེ་རེད། ད་ཡིན་ན་ཡང་སྐབས་དེ་དུས་དགྲ་བཅོམ་པ་700འི་བཀའ་བསྡུ་བྱས་ཡོང་དུས་ཙ་ནས་ད་རྩོད་པ་ཕམ་པའམ་ཟེར་བ་རེད། ད་རུང་བ་མ་ཡིན་པའི་གཞི་10་དེ་རུང་བ་རེད་ཟེར་མཁན་གཅིག་དང་རུང་བ་མ་རེད་ཟེར་མཁན་གཅིག་ཕྱོགས་གཉིས་བྱུང་། ད་རུང་བ་མ་རེད་ཟེར་མཁན་དེ་ཚོ་གིས་ཨ་ནི་ག་རེ་ཞུ་རེད། ད་ལྟ་བཀའ་བསྡུ་གཉིས་པ་དེ་བྱས་པ་རེད་པ། ད་རུང་བ་རེད་ཟེར་མཁན་ཕྱོགས་ཤིག་ཡོད་རེད་པ། རུང་བ་རེད་ཟེར་མཁན་དེ་ཚོ་ད་སྐབས་དེ་དུས་རྩོད་པ་ཕམ་པའི་བཟོ་འདྲ་བྱས་བྱས། རྩོད་པ་ཕམ་པའི་བཟོ་འདྲ་བྱས་ཡོང་དུས་རུང་བ་རེད་ཟེར་མཁན་དེ་ཚོ་རྩོད་པ་ཕམ་ཡོང་དུས་ཙ་ནས་ད་ཁོ་ཚོ་ཁྲིམས་འགལ་གྱི་དགེ་སློང་རུ་ཆགས་བསྡད་ཡོད་རེད་པ། ད་ཡིན་ན་ཁྲིམས་འགལ་གྱི་དགེ་སློང་ཆགས་བསྡད་ཡོད་རེད། དེ་ནས་ཁོ་ཚོར་མི་མང་པོ་འདུག་བ། བྱས་ཙང་སྐབས་དེ་དུས་ཕལ་ཆེར་དགེ་སློང་ཁྲི་གཅིག་ཙམ་འཛོམས་བྱས་ནས་ཁོ་རང་ཚོ་ཕྱོགས་གཅིག་ལ་ཡང་འཛོམས་བྱས། ག་རེ། དེ་གཞི་10་རུང་བ་རེད་ཟེར་མཁན་དེ་ཚོ་གི་དགེ་སློང་དེ་ཚོ་ཚང་མ་ལ་རུག་རུག་བཟོས་བྱས་ཕྱོགས་གཅིག་ལ་ཡང་འཛོམས་བྱས། ཨ་ནི་ཁོ་ཚོའི་གི་ད་ངོ་རྒོལ་བྱས་པའི་རྣམ་པ་རུ་བྱས་བྱས་ཁོ་ཚོས་ག་རེ་བྱས་པ་རེད་ཟེར་ན་བཀའ་བསྡུ་གཞན་དག་བྱས། བཀའ་བསྡུ་གཞན་དག་དེ་ཁོ་ཚོས་ཁས་མ་བླངས་པ་བྱས་བྱས་རེད་པ། 700འི་བཀའ་བསྡུ་དེ་ཁོ་ཚོས་ཁས་མ་བླངས་པ་བྱས་བྱས་བཀའ་བསྡུ་གཞན་དག་བྱས་པ་རེད། དེའི་བཀའ་བསྡུ་དེ་ལ་ག་རེ་ལབ་པ་རེད་ཟེར་ན། མ་ཧཱ་སང་གི་ཏི་ལབ་འདུག་ཨ། མ་ཧཱ་སང་གི་ཏི་ཟེར་དུས་བཀའ་བསྡུ་ཆེན་མོ་ཟེར། ག་རེ་ཟེར་ཁོ་ཚོ་མི་མང་ཡོད་རེད། མི་ཁྲི་གཅིག་ཙམ་འཛོམས་བྱས་ཨ་ནི་བཀའ་བསྡུ་བྱས། བཀའ་བསྡུ་བྱས་བྱས་ནས་ཨ་ནི་ཕལ་ཆེན་པའི་སྡེ་པ་ཟེར་དེ་གསར་དུ་བཙུགས་ཡིན་པ་རེད། དེ་འདྲ་ཡིན་དུས་ད་ད་གིན་པཱ་ལིའི་གི་འདུལ་བའི་ནང་ལ་ཡང་གསུང་སྟངས་དེ་དང་ ཕྱིས་སུ་བྱུང་བའི་ལོ་རྒྱུས་ཡིག་ཆ་ཁག་གི་ནང་ལ་གསུང་སྟངས་གཉིས་ཀྱི་བར་ལ་ཡང་ཁྱད་པར་ཅིག་བྱུང་སོང་། ཁྱད་པར་བྱུང་བ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ལྷོ་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་རྩ་བའི་སྡེ་པ་གྱེས་ཚུལ་གྱི་ཅིག་འགྲེལ་བཤད་རྒྱག་སྟངས་ཆ་ཚང་བ་རེད་པ་དེ། ཨ་ནི་ཕྱིས་སུ་བྱུང་བའི་གི་གཙུག་ལག་ཁང་ཆེན་པོའི་སྡེ་གི་ལོ་རྒྱུས་སྨྲ་བ་རྣམས་ཀྱིས་ཅིག་གསུང་རབ་ཀྱི་འགྲེལ་པ་རྙིང་པའི་གི་གསུང་སྟངས་དང་། ད་ག་ནང་བཞིན་གྱི་དམངས་ཁྲོད་ཀྱི་ངག་རྒྱུན་དེ་ཚོ་ཚང་མ་ལ་ཕྱོགས་གཅིག་ཏུ་བསྒྲིགས་བྱས་ནས། ཨ་ནི་རང་གི་སྡེ་པ་དེ་ཡང་དག་པ་ཡིན་པར་སྒྲུབ་ཡག་གི་ཆེད་དུ། ཨ་ནི་ལོ་རྒྱུས་ལ་ཡང་བསྐྱར་གསོ་བྱས་པའམ་བསྐྱར་སྒྲིག་བྱས་བཞག་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་མཚོན་ཐུབ་ཡོད་རེད་ཟེར། དེ་འདྲ་ཞིག་རེད་ད། ད་ཕལ་ཆེར་དེ་རིང་དེ་ག་ཙམ་མཚམས་བཞག་ཡང་འགྲིག་མེད་འགྲོ། ད་དུང་དེ་ཅིག་བཤད་ན་བཤད་ཡག་འདུག་དེ་ཡིན་ནའི་ད་དེ་རིང་དེ་ག་ཙམ་མཚམས་བཞག་ཡང་འགྲིག་མེད་འགྲོ། ཡང་ཅིག་ཨིན་ཕོར་མེ་ཤན་སོགས་པ་གནས་ཚུལ་རུ་མང་དྲགས་ན་ཡང་མཚམས་མཚམས་མགོ་སྦོས་ཡོང་འདུག་དེ་འདྲ་ཡིན་དུས་ཙང་དེ་ད་དེ་རིང་དེ་ག་ཙམ་མཚམས་བཞག་ཡང་འགྲིག་མེད་འགྲོ།